སྐུ་ལས་གསན་གཟིགས་གནང་མཁན་ཚང་མ་VOA་ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་གསར་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་ལས་རིམ་དེ་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། དེ་རིང་ཀུན་གླེང་ལས་རིམ་ནང་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་སྐུ་གཤེགས་ནེལ་སན་མན་ཌེ་ལ་དམ་པ་དེའི་སྐུ་ཚེའི་ལོ་རྒྱུས་དང་། ཁོང་གིས་ཞི་མཐུན་འགྲིག་འཇགས་ཀྱི་བསམ་པ་གོང་འཕེལ་གཏོང་ཐབས་སུ་ཕྱག་ལས་ཇི་ལྟར་གནང་བ་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་ཀུན་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་། འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་ཨ་རི་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་ལེ་ཚན་གྱི་གཙོ་སྐྱོང་གནང་མཁན་ང་ཚོའི་ཕྱག་སྦྲེལ་པད་མ་བདེ་ཆེན་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་སྐུ་གཤེགས་ནེལ་སན་མན་ཌེ་ལ་དམ་པ་དེར་རྒྱལ་ཡོངས་མི་མང་སྟོང་ཕྲག་མང་པོ་དང་འཛམ་གླིང་གི་དབུ་ཁྲིད་མི་སྣ་ཁག་གིས་གུས་འདུད་དང་དྲན་གསོ་ཞུས་པའི་གནས་ཚུལ་དང་། བོད་མི་ཚོས་འཛམ་གླིང་ཡོངས་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་ངོ་24་འཁོར་བའི་དགའ་སྟོན་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུས་པའི་གནས་ཚུལ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ལྡི་ལིའི་ནང་ལ་མཛད་འཕྲིན་ཁག་ཅིག་གི་སྙིང་བསྡུས་དང་། རྒྱ་ནག་གཞུང་གིས་ཁམས་ནགས་ཤོད་འབྲི་རུ་རྫོང་གི་ནང་ལ་བསམ་བློའི་སློབ་གསོ་ཟེར་བའི་ལས་འགུལ་ཞིག་སྤེལ་བཞིན་པའི་འོག་ལ་བོད་མི་ཚོ་ལ་དྲག་གནོན་ཚབས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་དང་། བོད་ཀྱི་ནང་ལ་དམ་དྲག་བཙན་གནོན་གྱི་གནས་སྟངས་འདིའི་འོག་ལ་ཉེ་ཆར་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་སེར་སྐྱ་མི་མང་ཡོངས་ཀྱིས་གདུང་སེམས་མཉམ་སྐྱེའི་སྨོན་ལམ་ཚོགས་འཛོམས་ཤིག་གནང་ཡོད་པའི་གནས་ཚུལ་དང་། འདི་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྫས་འགྱུར་མཚོན་ཆ་སྔོན་འགོག་གི་སྒྲིག་འཛུགས་ལ་ཕུལ་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་ལྷོ་ཨ་ཧྥེ་རི་ཁའི་མི་མང་སྟོང་ཕྲག་མང་པོས་དེ་རིང་གྲོང་ཁྱེར་ཇོ་ཧན་ནེས་སྦག་ཏུ་འདུ་འཛོམས་བྱས་ཏེ། ཡུལ་དེའི་ནང་ལ་མི་རིགས་དཀར་ནག་དབྱེ་འབྱེད་ཀྱི་ལམ་ལུགས་ལ་ངོ་རྒོལ་འཐབ་རྩོད་ཀྱི་དབུ་ཁྲིད་སྐུ་གཤེགས་ནེལ་སན་མན་ཌེ་ལ་དམ་པ་དེ་ཉིད་ལ་རྗེས་དྲན་གྱི་མཛད་སྒོ་ཞིག་ནང་ལ་མཉམ་ཞུགས་གནང་སྟེ་ཁོང་ལ་གུས་འདུད་ཞུས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཇོ་ཧན་ནེས་སྦག་གི་ནང་ལ་དགུན་ཁའི་གནམ་གཤིས་ཀྱི་ཆར་ཟིལ་བབས་བཞིན་པའི་འོག་ལ། ཡུལ་དེའི་མི་མང་ཁྲི་ཕྲག་འགའ་ཞིག་དང་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་འདུ་འཛོམས་བྱས་ཏེ། མི་རིགས་དབྱེ་འབྱེད་ཀྱི་སྲིད་དབང་ལམ་ལུགས་ལ་ངོ་རྒོལ་འཐབ་རྩོད་དང་། འདྲ་མཉམ་དང་རང་དབང་གི་ཐོབ་ཐང་རྩོད་ལེན་གྱི་དབུ་ཁྲིད་དམ་པ་ནེལ་སན་མན་ཌེ་ལ་དམ་པ་དེ་ཉིད་ལ་གུས་འདུད་དང་ཁོང་གི་མཛད་རྗེས་ལ་རྗེས་སུ་ཡི་རང་ཞུ་བཞིན་དུ། དགའ་སྟོན་གྱི་མཛད་སྒོ་གཟབ་རྒྱས་ཤིག་ཚུགས་ཡོད་པ་རེད། འཛམ་གླིང་གི་དབུ་ཁྲིད་མང་པོ་ཞིག་ཕེབས་ཏེ་གུས་བརྩི་དང་རྗེས་དྲན་གྱི་གསུང་བཤད་གནང་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་དབུ་ཁྲིད་དམ་པ་ནེལ་སན་མན་ཌེ་ལ་ནི་དུས་རབས་བརྒྱ་ཕྲག་20་ཐམ་པའི་ནང་ལ་རང་དབང་གི་དོན་དུ་འཐབ་རྩོད་ཀྱི་དབུ་ཁྲིད་རླབས་ཆེན་གྱི་གྲས་ཤིག་རེད་ཅེས་དང་། ད་ཆ་འཛམ་གླིང་ཡོངས་ཀྱིས་འདྲ་མཉམ་མེད་པ་དང་དབུལ་ཕོངས་ཉམ་ཐག་དེ་བཞིན་དབྱེ་འབྱེད་ཕྱོགས་རིས་ཀྱི་དཀའ་ངལ་དེ་དག་ལ་འཐབ་རྩོད་བྱས་ཏེ། ཁོང་གི་རླབས་ཆེན་མཛད་རྗེས་དེ་དག་རྒྱུན་འཛིན་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། People of every race and every walk of life, the world thanks you for sharing Nelson Mandela with us. ལྷོ་ཨ་ཧྥེ་རི་ཁའི་མི་མང་ཚོ། ང་ཚོ་ཚང་མས་དབུ་ཁྲིད་དམ་པ་ནེལ་སན་མན་ཌེ་ལ་ལྟ་བུ་ཞིག་ཐུན་མོང་དུ་མཉམ་སྤྱོད་བྱེད་རྒྱུ་བྱུང་བ་འདིར། མི་རིགས་ཚང་མའི་མི་མང་དང་འཚོ་བ་འདྲ་མིན་གྱི་ནང་ལ་བགྲོད་བཞིན་པ་བཅས་འཛམ་གླིང་ཡོངས་ཀྱིས་ཁྱེད་ཚོ་ལྷོ་ཨ་ཧྥེ་རི་ཁའི་མི་མང་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཁོང་གི་འཐབ་རྩོད་འདི་ནི་ཁྱེད་ཚོའི་འཐབ་རྩོད་རེད། ཁོང་གི་རྒྱལ་ཁ་འདི་ནི་ཁྱེད་ཚོའི་རྒྱལ་ཁ་རེད་ཅེས་གསུངས་ཡོད་པ་རེད། དབུ་ཁྲིད་དམ་པ་ནེལ་སན་མན་ཌེ་ལ་ཡིས་ལྷོ་ཨ་ཧྥེ་རི་ཁའི་ནང་ལ་མི་རིགས་དཀར་ནག་དབྱེ་འབྱེད་ཀྱི་སྲིད་དབང་ལམ་ལུགས་ལ་ངོ་རྒོལ་འཐབ་རྩོད་ཀྱི་དབུ་ཁྲིད་གནང་བར་འཛམ་གླིང་ཡོངས་ཀྱི་གུས་བཀུར་དང་རྒྱབ་སྐྱོར་ཐོབ་ཡོད་པ་དང་། ཁོང་གི་འཐབ་རྩོད་ལས་འགུལ་འདིའི་རྐྱེན་གྱིས་ལོ་ངོ་27་གྱི་རིང་ལ་བཙོན་ཁང་དུ་དཀའ་སྡུག་མྱོང་དགོས་བྱུང་ཡོད་ཀྱང་། མཐའ་མ་1994་ལོ་ལ་ལྷོ་ཨ་ཧྥེ་རི་ཁའི་ནང་ལ་མི་རིགས་ནག་པོའི་སྲིད་འཛིན་ཐོག་མ་དེར་འོས་འདེམས་བྱུང་བ་ནས་བཟུང་། ཁོང་གིས་ཡུལ་འདིའི་ནང་གི་མི་རིགས་ཚང་མ་ཞི་མཐུན་མཉམ་གནས་བྱེད་རྒྱུར་ལམ་སྟོན་སྣེ་ཁྲིད་གནང་བ་དེར་འཛམ་གླིང་ཡོངས་ཀྱིས་ངོས་འཛིན་དང་རྗེས་སུ་ཡི་རངས་ཞུ་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཁ་ཏར་དང་བིལ་ཁི་ལིན་ཏོན། ཇོརྗ་ཌབ་ལུ་བུཤ་དང་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེ་མ་རོན་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སོགས་རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཧ་ཅང་མང་པོ་ཞིག་ནེལ་སན་མན་ཌེ་ལ་དམ་པ་དེ་ཉིད་ཀྱི་རྗེས་དྲན་མཛད་སྒོའི་ནང་ལ་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་མཇུག་བསྡོམས་ལ་དབུ་ཁྲིད་དམ་པ་དེ་ཉིད་ཀྱི་དགོངས་བཞེད། མི་རིགས་ཚང་མ་ཞི་མཐུན་མཉམ་གནས་དང་རང་དབང་འདྲ་མཉམ་གྱི་བདེ་སྐྱིད་ལོངས་སུ་སྤྱོད་རྒྱུའི་རྩ་དོན་དེ་མཚོན་ཆེད་དུ། དེ་སྔ་1994་ལོ་ལ་ནེལ་སན་མན་ཌེ་ལ་དམ་པ་དེ་ཉིད་སྲིད་འཛིན་ལ་འོས་འདེམས་བྱུང་བའི་སྐབས། སྐད་ཡིག་འདྲ་མིན་གཅིག་གྱུར་བྱས་པའི་རྒྱལ་གླུ་དེ་བཏང་སྟེ། དེ་ཉིད་ཀྱི་མཛད་སྒོ་མཇུག་བསྡོམས་གནང་ཡོད་པ་རེད། སྐུ་ཞབས་ནེལ་སན་མན་ཌེ་ལ་དམ་པ་དེ་ཉིད་ཀྱིས་ལྷོ་ཨ་ཧྥེ་རི་ཁའི་ནང་ལ་མི་རིགས་དཀར་ནག་དབྱེ་འབྱེད་ཀྱི་སྲིད་དབང་ལམ་ལུགས་ལ་ངོ་རྒོལ་འཐབ་རྩོད་གནང་སྟེ། མཐའ་མ་བཟོད་སྒོམ་དང་ཞི་མཐུན་འགྲིག་ཆགས་ཀྱི་ཐབས་ལམ་བརྒྱུད་ནས་རྒྱལ་ཁབ་འདི་ཞི་བདེའི་ཕྱོགས་སུ་སྣེ་ཁྲིད་གནང་བའི་མཛད་རྗེས་དེ་ལ་འཛམ་གླིང་ཡོངས་ཀྱིས་རྗེས་སུ་ཡི་རངས་དང་གུས་བཀུར་ཞུ་བཞིན་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ནེལ་སན་མན་ཌེ་ལ་དམ་པ་མཆོག་གིས་དྲང་བདེན་དང་འཚེ་བ་མེད་པའི་ཐབས་ལམ་གྱི་ཐོག་ནས་མི་རིགས་དབྱེ་འབྱེད་ལམ་ལུགས་ལ་ངོ་རྒོལ་འཐབ་རྩོད་གནང་སྟེ་མཐའ་མ་རྒྱལ་ཁ་ཐོབ་པ་དེ་ལ་ཆེ་བསྟོད་དང་རྗེས་སུ་ཡི་རངས་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། I think a determined leader. I had ཁོང་ནི་ཞི་བདེའི་དབུ་ཁྲིད་རླབས་ཆེན་ཞིག་རེད། ངོས་རང་ཁོང་དང་ཐེངས་འགའ་ཞིག་མཇལ་འཕྲད་བྱུང་། རང་ཉིད་སྒེར་གྱི་ངོས་ནས་བྱས་ན་ཁོང་ནི་ངོས་ཀྱིས་གུས་བརྩི་དང་ཡི་རངས་ཞུ་ཡུལ་གྱི་མཐུན་གྲོགས་ཤིག་ཡིན། ད་ལྟ་ནི་ཡིད་སྐྱོ་བའི་གནས་སྐབས་ཤིག་ཡིན་ཀྱང་གལ་ཆེ་བ་འདི་ལ་ཁོང་གིས་དགོངས་བཞེས་དང་ལམ་སྟོན་གནང་པ་དེ་དག་མུ་མཐུད་རྒྱུན་འཛིན་བྱེད་རྒྱུ་དེ་རེད་ཅེས་བཀའ་གནང་ཡོད་པ་རེད། We must carry sort of his spirit continuously. That I think very, very important. སྐུ་ཞབས་ནེལ་སན་མན་ཌེ་ལ་མཆོག་དགུང་གྲངས་95འི་ཐོག་ལ་སྐུ་གཤེགས་པའི་གནས་ཚུལ་འདིའི་རྗེས་སུ་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་བཀའ་འབྲེལ་འོག་སྨོན་ལམ་མཆོད་འབུལ་ཞིག་ཚོགས་འཛོམས་གནང་ཡོད་པ་དང་། མཛད་སྒོའི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་སྟེ། སྐུ་གཤེགས་ནེལ་སན་མན་ཌེ་ལ་དམ་པ་དེ་ཉིད་ཀྱིས་མི་རིགས་དབྱེ་འབྱེད་ཀྱི་ལམ་ལུགས་ལ་ངོ་རྒོལ་འཐབ་རྩོད་གནང་བར་མཐའ་མ་རྒྱལ་ཁ་ཐོབ་པ་འདིས་བོད་མི་ཚོ་ལ་ཡང་དྲང་བདེན་དང་འཚེ་མེད་ཞི་བའི་ཐབས་ལམ་དེར་རྒྱལ་ཁ་ཐོབ་རྒྱུའི་སེམས་འགུལ་བློ་སྐྱེད་ཡོང་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས་དམིགས་བསལ་གསུང་འཕྲིན་ཞིག་གི་ནང་ལ་གསུངས་གསལ། བོད་མི་ཚོ་ཡིན་པ་ཡིན་ནའི་ཡང་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་དགོས་པ་རེད། བདེན་པ་རྩོད་དགོས་པ་རེད། འདི་ལ་ཡིན་པ་ཡིན་ནའི་ཡང་རེ་བ་ཡོད་ཡ་བ་དང་སྒྲུབ་ཡ་ཡིན་པ་གཅིག་ནེལ་སན་མན་ཌེ་ལ་ཁོང་གི་རྣམ་ཐར་གཟིགས་པ་ཡིན་ན་གསལ་པོ་ཞེ་དྲག་རེད། དེ་ཡིན་དུས་སྐབས་ཕྱོགས་གཅིག་ནས་ཁོང་འདས་གྲོངས་སུ་འགྲོ་བ་དེ་ལ་བློ་ཕམ་ཡོད་པ་དང་ཕྱོགས་གཉིས་ནས་ང་ཚོ་ཚང་མས་ཀྱི་ཞི་བའི་ལམ་དང་དབུ་མའི་ལམ་ལ་ཡིད་ཆེས་བྱེད་པའི་ཐོག་ནས་བདེན་པ་འདི་འགྲུབ་ཀྱི་རེད་བསམ་པའི་སྙིང་སྟོབས་སྐྱེ་དགོས་པ་ཞིག་ཏན་ཏན་ཆགས་བསྡད་ཡོད་རེད་ཅེས་ཞུ་བ་ཡིན། ཁ་སང་ཕྱི་ཟླ་12པའི་ཚེས་10འི་ཉིན་མོ་འདི་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་སྟེ་ལོ་ངོ་24འཁོར་བ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདི་ལ་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་དང་འགྲོ་བ་མིའི་ཐོབ་ཐང་གི་དོན་དུ་འཐབ་རྩོད་བྱེད་རྒྱུའི་དམ་བཅའ་བསྐྱར་བརྗོད་ཀྱི་ཐོག་ནས་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་དང་བོད་དོན་གྱི་ཐོག་ལ་བློ་ཉེ་མཐུན་གྲོགས་རྣམས་དང་། བོད་དོན་རྒྱབ་སྐྱོར་བ་ཚོས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེར་བོད་དོན་དང་འབྲེལ་བའི་བྱེད་སྒོ་སྣ་ཚོགས་ཤིག་གི་ཐོག་ནས་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་འབྲེལ། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་གཞུང་ཞབས་མི་སྣ་ཁག་དང་སེར་སྐྱ་མང་ཚོགས་སྟོང་ཕྲག་གིས་དུས་དྲན་གྱི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཀྱི་ཚོགས་གཞོན་སོགས་ཀྱིས་གསུང་བཤད་གནང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་གསུང་བཤད་ཀྱི་ནང་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་དཀའ་རྙོག་སེལ་ཐབས་སུ་འཚེ་མེད་ཞི་བའི་ཐབས་ལམ་ཕྱག་བཞེས་གནང་བ་དེར། རྒྱལ་སྤྱིའི་ཆེས་མཐོ་གི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བ་ནས་བཟུང་། བོད་ཀྱི་གནད་དོན་འདི་ནི་རྒྱལ་སྤྱིའི་ནང་ལ་ཆེ་མཐོང་དང་ངོས་འཛིན་ཇེ་མཐོར་སོང་བའི་དུས་རིམ་གསར་པ་ཞིག་འགོ་ཚུགས་ཡོད་ཅེས་དང་། ཡང་སྲིད་སྐྱོང་མཆོག་གིས། དེ་རིང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་གཏན་འབེབས་གནང་སྟེ་ལོ་ངོ་65འཁོར་བའི་དུས་དྲན་ཞིག་ཡིན་ཀྱང་། བོད་ཀྱི་ནང་ལ་ད་ལྟ་ཡང་གནས་སྟངས་ཐབས་སྡུག་ཛ་དྲག་ཞིག་ཡིན་པ་དྲན་སྐུལ་གནང་ཡོད་པ་རེད། འོན་ཀྱང་། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ཁྱད་པར་བོད་ནང་མི་སྤྱོད་ལས་འདས་པའི་དྲག་གནོན་བྱེད་བཞིན་པའི་གནས་སྟངས་ལ་གཞིགས་ན། དུས་ཆེན་སྲུང་བརྩི་ཞུ་འོས་གང་ཡང་ཆགས་ཀྱི་མེད། རྒྱ་ནག་གཞུང་གིས་ཡོངས་གྲགས་ཐོག་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པ་རེད། བོད་ནང་མུ་མཐུད་བཙན་བཟུང་གི་ཆབ་སྲིད་ཀྱི་དམ་དྲག་དང་། དཔལ་འབྱོར་དབྱེ་འབྱེད། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་གཏོར་གཏོང་བཞིན་པ་དང་། ཁྱད་པར་རྒྱ་རིགས་འབོར་ཆེན་སྤོ་བཤུད་བྱས་པའི་དབང་གིས། བོད་མི་རྣམས་སོ་སོའི་ལུང་པའི་ནང་གྲངས་ཉུང་མི་རིགས་ལ་འགྱུར་བཞིན་ཡོད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་ནང་ལ་དེང་སྐབས་བོད་མིས་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བཞིན་པ་འདི་དག་ནི་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་མཇུག་འབྲས་ངན་པ་ཞིག་ཡིན་པ་གསུངས་པ་དང་། རྒྱ་བོད་དཀའ་རྙོག་འདི་ཞི་བའི་གྲོས་མོལ་ཁོ་ནའི་བརྒྱུད་ནས་སེལ་ཐབས་བྱེད་རྒྱུར་འབད་བརྩོན་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཐབས་ལམ་བཟང་ཤོས། གྲོས་མོལ་བརྒྱུད་དབུ་མའི་ལམ་གྱི་སྲིད་བྱུས་གཞི་བཟུང་གཉིས་མོས་འགྲིག་ཆགས་ཡོང་ཐབས་བྱེད་རྒྱུ་དེ་ཉིད་ཡིན་པའི་ཡིད་ཆེས་བརྟན་པོ་ཞུ་བཞིན་ཡོད། ཡང་ད་རེས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདིར་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་དེ་བཞིན་མི་སྒེར་གྱི་དང་བླངས་ཀྱི་ཐོག་ནས་བོད་ཀྱི་ནང་ལ་དེང་སྐབས་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་ཚུལ་ཇི་ཡིན་ཁྱབ་སྤེལ་དང་། བོད་དོན་རྒྱབ་སྐྱོར་ཞུ་འབོད་ཀྱི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ཡུ་རོབ་དང་ཨ་མི་རི་ཀ་བཅས་ཀྱི་གྲོང་ཁྱེར་མང་པོའི་ནང་ལ། བདེན་པ་ལྕགས་སྒྲོག་ལས་གྲོལ་ཞེས་པའི་ལས་འགུལ་ཞིག་སྤེལ་བ་འདིས། བོད་ཀྱི་ཆབ་སྲིད་བཙོན་པ་དོན་གྲུབ་དབང་ཆེན་ལགས་གཙོས་པའི་བོད་ཀྱི་ནང་ལ་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་ཐོབ་ཐབས་སུ་ནམ་མཁར་ཤོག་བྱ་གློད་པ་དང་རྒྱབ་སྐྱོར་གྱི་མཚན་རྟགས་བསྡུ་རུབ་སོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། ལས་འགུལ་འདིའི་ནང་ལ་ཞུགས་པ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་དོན། དེ་བོད་ཀྱི་བུད་མེད་ཚོགས་པ་དང་ཨ་ནི་སློབ་ཕྲུག་རང་དབང་ཚོགས་པ་ཨ་ནི་93གི་ངོས་ནས་ཨ་ནི་འདི་ཤོག་བུ་ཕྲེང་ཕྲེང་བཟོས་བྱས་ཨ་ནི་འདི་སྒང་ལ་ཨ་ནི་མི་མང་གི་མཚན་རྟགས་བསྡུ་རུབ་བྱས་བྱས་ཨ་ནི་ཆབ་སྲིད་བཙོན་པ་དོན་གྲུབ་དབང་ཆེན་གཙོས་པའི་ཨ་ནི་མ་ཎི་ཁ་ཡོད་ཀྱི་ངོས་ནས་ཚེ་བཙོན་དང་སྲོག་ཐོག་བཅད་བྱེད་རྒྱུ་ཨ་ནི་ཆབ་སྲིད་བཙོན་པ་མང་པོ་ཅིག་མགྱོགས་ནས་མྱུར་དུ་ཨ་ནི་གློད་གྲོལ་བྱེད་དགོས་ཡོད་ལབ་བྱས་ཨ་ནི་མཚན་རྟགས་བསྡུ་རུབ་བྱེད་ཀྱི་ཡོད་རེད། བདེན་པ་ལྕགས་སྒྲོག་ལས་གྲོལ་བའི་ལས་འགུལ་འདི་སྤེལ་མཁན་ཚོས་བརྗོད་དོན་བྱས་ན་ཁོང་ཚོས་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་ཁག་དང་མཉམ་འབྲེལ་གྱི་ཐོག་ནས་ རྒྱལ་སྤྱིའི་གྲོང་ཁྱེར་མང་པོའི་ནང་ལ་བོད་ནང་གི་ད་ལྟའི་གནས་སྟངས་སྤྱི་དང་ལྷག་པར་དུ་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་དཀའ་སྡུག་གནས་སྟངས་དེ་དག་འཛམ་གླིང་ཡོངས་ལ་གོ་རྟོགས་ཁྱབ་སྤེལ་གནང་རྒྱུའི་ལས་འགུལ་རྒྱ་ཆེ་ཞིག་སྤེལ་རྒྱུ་ཡིན་པ་རེད། ཡང་བོད་ནང་གི་གནས་ཚུལ་ཞིག་ཞུ་རྒྱུར། བོད་ཁམས་ནགས་ཤོད་འབྲི་རུ་རྫོང་གི་ནང་ལ་རྒྱ་ནག་གཞུང་གིས་བསམ་བློའི་སློབ་གསོ་ཟེར་བའི་ལས་འགུལ་ཞིག་སྤེལ་བའི་འོག་ལ་བོད་མི་ཚོའི་ཐོག་ལ་ཉིན་མཚན་ཁོར་ཡུག་ཏུ་ལྟ་ཞིབ་དང་གང་བྱུང་འཛིན་བཟུང་བྱེད་བཞིན་པ་སོགས་ཀྱི་གནས་སྟངས་ཛ་དྲག་ཅན་ཞིག་ཡོད་པའི་གནས་ཚུལ་ཐོན་བཞག་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་ནང་ལ་གནས་བཞུགས་སྐུ་ཞབས་བསམ་གྲུབ་ལགས་ཀྱིས་འདི་གར་གནས་ཚུལ་བཏང་འབྱོར་ལྟར་བྱས་པ་ཡིན་ན། བོད་རང་སྐྱོང་ལྗོངས་སྲིད་གཞུང་གིས་ཁམས་ནགས་ཤོད་འབྲི་རུ་རྫོང་གི་ནང་ལ་སློབ་གསོའི་ལས་འགུལ་དེ་སྤེལ་ནས། འབྲི་རུ་རྫོང་འདི་ནི་ཞི་བདེ་ལྷིང་འཇགས་མེད་པའི་རྐྱེན་གྱིས་ས་གནས་དང་ལྗོངས་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ངན་པ་ཟེར་བ་ཐེབས་སྲིད་པར་བརྟེན། ཡུལ་མི་ཚོ་ལ་བསམ་བློའི་སློབ་གསོ་མཐར་ཕྱིན་པ་ཞིག་རྒྱག་དགོས་ཚུལ་གྱི་ཁྱབ་བསྒྲགས་བྱས་ཡོད་པ་རེད། དམ་དྲག་གི་ལས་འགུལ་འདིའི་འོག་ལ་འབྲི་རུ་དགོན་གྲོང་ཡོངས་ཀྱི་ནང་ལ་མི་མང་ཚོ་ལ་ཉིན་མཚན་མེད་པར་བསམ་བློའི་སློབ་གསོ་ཟེར་བའི་ཚོགས་འདུ་ཚོགས་ཀྱི་ཡོད་པ་མ་ཟད། མཚོ་སྔོན་དང་ཟི་ཁྲོན་སོགས་ལ་འགྲོ་མྱོང་མཁན་ཚོ་ལ་ལོགས་སུ་བསམ་བློའི་སློབ་གསོ་སྤེལ་གྱི་ཡོད་པའི་གནས་ཚུལ་ཐོན་བཞག་ད་ག་ནང་བཞིན་དགོན་པའི་ནང་ལ་དགེ་འདུན་པ་རྣམས་ཀྱི་ཐོག་ལ་ཡང་སུན་གཙེར་དང་གྲྭ་ཤག་སྔོག་བཤེར་བྱས་པ་སོགས་དང་། ཁ་པར་དང་རླུང་འཕྲིན་པར་ཆས་སོགས་བཙན་འཕྲོག་བྱས་ནས། དགོན་པ་དམག་མིས་མཐའ་བསྐོར་ཏེ་སྡིགས་སྐུལ་དངངས་འཚབ་ཀྱི་གནས་སྟངས་ཤིག་འོག་ལ་ཡོད་པའི་གནས་ཚུལ་ཐོན་བཞག་འདི་གའི་གནས་ཚུལ་འབྱུང་ཁུངས་ཀྱི་བརྗོད་དོན་ལྟར་བྱས་པ་ཡིན་ན། སྤྱིར་བཏང་འབྲི་རུ་རྫོང་གི་ནང་ལ་ཉིན་རེ་བཞིན་བོད་མི་རྣམས་ལ་ཉེས་མིང་སྣ་ཚོགས་ཀྱི་འོག་ལ་གང་བྱུང་འཛིན་བཟུང་བྱེད་ཀྱི་ཡོད་པ་དང་། ད་ལྟ་བར་དུ་འབྲི་རུའི་ནང་ལ་ཡུལ་མི་འཛིན་བཟུང་བྱས་པའི་གྲངས་འབོར་དེ་ཡང་སྟོང་ཕྲག་གཅིག་ལྷག་ཙམ་བརྒལ་ཡོད་སྲིད་པའི་ཚོད་དཔག་གནང་གི་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་གྱི་སློབ་གྲྭ་ཁག་ཅིག་ལ་ཆིབས་བསྒྱུར་གྱིས་ལམ་སྟོན་བཀའ་སློབ་གནང་བ་སོགས་ཀྱི་མཛད་འཕྲིན་ཁག་ཅིག་བསྐྱངས་བཞིན་པ་དེའི་སྙིང་བསྡུས་དེ་གཟིགས་རོགས་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཟླ་བ་སྔོན་མའི་ཕྱི་ཚེས་30ཉིན་མོ་ནས་བཟུང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་མཛད་འཕྲིན་ཁག་མུ་མཐུད་བསྐྱངས་བཞིན་པ་ལྟར། ཕྱི་ཟླ་12པའི་ཚེས་6གི་ཉིན་མོ་རྒྱལ་ས་ལྡི་ལི་ལྷོ་ཕྱོགས་སུ་ཡོད་པའི་ཝ་སན་ཐ་ཝེ་ལི་སློབ་གྲྭའི་དབུ་འཛིན་དགེ་སློབ་མི་མང་ཡོངས་ཀྱིས་གདན་ཞུ་དང་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། གོང་ས་མཆོག་གིས་སློབ་ཕྲུག་ཚོ་ལ་བཀའ་སློབ་སྩལ་བའི་སྙིང་དོན་དུ། རྒྱ་གར་ནི་ཆེས་གནའ་རབས་ལོ་རྒྱུས་དང་རིག་གཞུང་ལྡན་པའི་རྒྱལ་ཁབ་ཞིག་ཡིན་ཞིང་། དེང་སྐབས་ཡང་འཛམ་གླིང་གི་ནང་ལ་མི་འབོར་ཆེ་ཤོས་ཀྱི་དམངས་གཙོའི་རང་དབང་ལྡན་པའི་རྒྱལ་ཁབ་ཞིག་ཡིན་པར་སློབ་ཕྲུག་ཚོས་དགའ་སྤོབས་བྱེད་དགོས་པ་ཡིན་ཞེས་བཀའ་གནང་ཡོད་པ་རེད། དེར་བརྟེན་རྒྱ་གར་གྱི་མི་རབས་གསར་པའི་སློབ་ཕྲུག་ན་གཞོན་ཚོས་རང་གི་རྒྱལ་ཁབ་འདི་ཙམ་མ་ཡིན་པར་འཛམ་གླིང་ཡོངས་ཀྱི་སྤྱི་ཚོགས་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུར་ཕན་བདེའི་ལེགས་སྐྱེས་འབུལ་རྒྱུར་འབད་བརྩོན་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནི་ཆོས་ལུགས་ཚང་མ་ཞི་མཐུན་མཉམ་གནས་བྱེད་པའི་འཛམ་གླིང་ཡོངས་ལ་མིག་དཔེ་ལྟ་བུ་ཞིག་ཀྱང་ཡིན་ཅེས་བསྔགས་བརྗོད་གནང་ཡོད་པ་རེད། དེ་ནས་ཕྱི་ཚེས་7རེས་གཟའ་སྤེན་པའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་གྲོང་སྡེ་མེ་རོ་ལི་གི་ནང་ལ་ཨུ་མིད་སི་ནེ་གྷར་འམ་རེ་བ་དང་སྙིང་རྗེའི་ཁང་ཁྱིམ་ཞེས་པའི་བྱིས་པ་དྭ་ཕྲུག་ཉམ་ཐག་གསོ་སྐྱོང་ཁང་ཞིག་ཏུ་ཆིབས་བསྒྱུར་བསྐྱངས་པ་དང་། དེ་རྗེས་གོང་ས་མཆོག་གིས་བྱིས་པ་ཉམ་ཐག་ཚོ་ལ་མི་ཚེའི་ནང་ལ་མདུན་ལམ་བཟང་པོ་ཞིག་གི་རེ་བ་བཅངས་ཏེ་བློ་སྟོབས་སྐྱེད་དགོས་ཚུལ་གསུངས་ཡོད་པ་རེད། Human determination, self-confidence really makes difference. མིའི་སེམས་ཤུགས་དང་རང་གི་ཐོག་ལ་བློ་གདེང་ཡོད་པ་འདིས་མི་ཚེའི་ནང་ལ་ཤུགས་རྐྱེན་ཆེན་པོ་ཡོང་གི་རེད། ཐོག་མ་ཉིད་ནས་བློ་ཞུམ་པ་དང་རེ་བ་མེད་པར་གྱུར་ཚེ། མི་ཚེ་དེ་ཡང་དེའི་ཕྱོགས་སུ་འགྲོ་ཉེན་ཡོད། དེ་ལས་ལྡོག་སྟེ་རང་ཉིད་ཀྱི་ཐོག་ལ་བློ་གདེང་དང་ཆོད་སེམས་བརྟན་པོའི་ཐོག་ནས་དཀའ་སྤྱད་འབད་བརྩོན་བྱེད་དགོས་ཅེས་གསུངས་ཡོད་པ་རེད། དེའི་ཉིན་མོ་མཛད་སྒོའི་ཐོག་ལ་རྒྱ་གར་གྱི་རྩོམ་པ་པོ་དང་སྤྱི་ཚོགས་སྲི་ཞུ་བ་སྐུ་ཞབས་ཧར་ཤི་མན་དར་ཡང་ཕེབས་ཡོད་པས། ཁོང་ནི་དེ་སྔ་1959ལོ་ལ་གོང་ས་མཆོག་རྒྱ་གར་གྱི་ནང་ལ་ཐོག་མར་ཕེབས་པའི་སྐབས་ལ་རྒྱ་གར་གཞུང་གི་སྐུ་ཚབ་ཕེབས་བསུ་ཞུ་མཁན་དེ་ཡིན་པས། ཁོང་གིས། བྱིས་པ་ཉམ་ཐག་གསོ་སྐྱོང་ཁང་འདིའི་དམིགས་ཡུལ་གཙོ་བོ་དེ་ནི། མི་ཚེ་དཀའ་སྡུག་མང་པོ་ཞིག་མྱོང་ཚོར་བྱུང་བའི་ཉམ་ཐག་བྱིས་པ་དེ་དག་ལ་སྲུང་སྐྱོབ་དང་ཤེས་ཡོན། དེ་བཞིན་ཆེ་མཐོང་བཅས་སྤྲོད་ཐུབ་པའི་ཁང་ཁྱིམ་ཞིག་བསྐྲུན་རྒྱུ་དེ་ཡིན་ཅེས་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱིས་པ་ཚོ་ལ་མི་ཚེའི་ནང་ལ་དྲང་ཚུགས་ལྡན་པ་ཞིག་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་གསུངས་ཡོད་པ་རེད། You should help other people. Should not exploit. ཁྱེད་ཚོས་མི་གཞན་ལ་ཕན་ཐོགས་བྱེད་དགོས། གཞན་ལ་གནོད་འཚེ་བྱེད་མི་རུང་། གལ་སྲིད་རང་ཉིད་དྲང་ཚུགས་ལྡན་པ་ཞིག་བྱས་ཚེ། རང་ལ་ཡིད་ཆེས་བློ་གཏད་བྱེད་པའི་གྲོགས་པོ་མང་པོ་ཞིག་ཀྱང་ཡོང་གི་རེད། ཅེས་སོགས་ཀྱི་མི་ཚེའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། ༸གོང་ས་མཆོག་གིས་ད་རེས་བྱིས་པ་ཉམ་ཐག་གསོ་སྐྱོང་ཁང་འདིའི་འགན་འཛིན་མི་སྣ་ཚོས་སྲང་ལམ་གྱི་བདག་མེད་བྱིས་པ་ཉམ་ཐག་འདི་དག་ལ་རོགས་མགོན་གྱི་ཕྱག་ལས་གནང་བ་དེ་ལ་བསྔགས་བརྗོད་ཆེན་པོ་གནང་བ་དང་འབྲེལ། དངུལ་གྱི་ཞལ་འདེབས་ཤིག་ཀྱང་བསྩལ་གནང་སྟེ། སྤྱི་ཚོགས་སྲི་ཞུའི་ལས་དོན་འདིའི་རིགས་ད་དུང་ཡང་རྒྱ་ཆེ་ཙམ་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་21གི་བར་དུ་མཛད་འཕྲིན་ཁག་རེ་ཞིག་བར་མཚམས་འཇོག་གནང་སྟེ། དེ་རྗེས་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་གནང་སྟེ། གདན་ས་སེ་རའི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་ཁག་མུ་མཐུད་བསྐྱངས་གནང་རྒྱུ་ཡིན་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་སེར་སྐྱ་གཞུང་ཞབས་མི་སྣ་ཁག་དང་མང་ཚོགས་བཅས་ཀྱིས། ཉེ་ཆར་བོད་ཀྱི་ནང་ལ་བོད་མི་དཀོན་མཆོག་ཚེ་བརྟན་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་རྗེས་སུ་སྐུ་གྲོངས་པ་དེར་གདུང་སེམས་མཉམ་སྐྱེད་དང་སྨོན་ལམ་ཚོགས་འཛོམས་ཤིག་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལར་རང་ལུས་མེར་སྲེག་པ་དཀོན་མཆོག་ཚེ་བརྟན་གྱི་ཆེད་དུ་བསྔོ་བ་སྨོན་ལམ་གསུངས་འདུག། སྨོན་ལམ་དུ་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་དབུས་དགེ་འདུན་གྱི་སྡེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཕེབས་གནང་ཡོད་ཅིང་། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བསྔོ་སྨོན་དུ་ཕེབས་མཁན་ཚོ་ལས་རང་ལུས་མེར་སྲེག་གི་ངོ་རྒོལ་གྱིས་བོད་མིའི་སེམས་ཁོངས་སུ་ཧ་ཅང་ན་ཟུག་བཏང་པའི་རྣམ་པ་གསལ་པོ་འདུག། ང་ཚོའི་བསམ་ཚུལ་གླེང་ས་མི་སྣ་གསུམ་པ་ཞིག་གིས་ད་ཆ་རང་ལུས་མེར་སྲེག་གི་ངོ་རྒོལ་མཚམས་བཞག་ན་དགེ་མཚན་ཆེ་བ་མཐོང་གི་འདུག། མི་གཞོན་སྐྱེས་འདི་འདྲ་མང་པོ་ཅིག་པའི་ལུས་མེ་མཆོད་ཕུལ་བ་ནི་ཨ་ནི་དཔེ་ཕངས་པོ་དང་བློ་ཕམ་ཆེན་པོ་ཞེ་པོ་འདུག། ད་ཕྱིན་ཆད་ནས་འདི་འདྲ་ཏོག་ཙམ་མ་ཡོང་ན་དཔེ་ཡག་པོ་འདྲ་ཚོར་བ་ཡོང་གི་འདུག། ངའི་ཚོར་བ་ལ། གང་ཟེར་ན་མི་མང་པོ་ཅིག་འཕྲོ་བརླག་འགྲོ་འདུག། ཨ་ནི་དཔེ་སེམས་པའི་ནང་ལ་ཞེ་པོ་ཅིག་ཅ་ལག་རྒྱག་དང་ཕངས་པོ་ཞེ་པོ་ཅིག་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཚབས་ཆེའི་ལས་འགུལ་མི་སྤེལ་བའི་འབོད་སྐུལ་ཐེངས་མང་ཞུས་ཟིན་པ་དང་། རང་སྲེག་ངོ་རྒོལ་བྱུང་བའི་རྗེས་སུ་སྒྲིག་འཛུགས་དང་གཞན་ཡང་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བལ་རིགས་སྤྱི་མཐུན་ཚོགས་པ་བཅས་བོད་མི་དང་འབྲེལ་བ་ཡོད་པའི་ཚོགས་པ་མང་པོས་བསྔོ་བ་སྨོན་ལམ་འདོན་གྱི་ཡོད་པ་རེད། ཆོས་ཕྱོགས་ཀྱི་བསྔོ་བ་བྱས་པའི་གལ་ཆེའི་འདུ་འཛོམས་འདིའི་སྐབས་སུ་སྲིད་སྐྱོང་མཆོག་གིས་ཁོང་རྣམ་པའི་མངོན་འདོད་སྒྲུབ་པར་བོད་མི་ཚོས་གཅིག་སྒྲིལ་གནང་དགོས་པའི་སྐུལ་མ་གནང་འདུག། བཀའ་ཤག་ནས་དུས་ནས་དུས་སུ་ཞུས་བསྡད་ཀྱི་ཡོད། འདི་གྲངས་ཀ་མ་རེད། ང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ། སོ་སོ་རྩ་ཆེ་བའི་ལུས་སྲོག་བོད་བསྟན་པ་ཆབ་སྲིད་དོན་དག་ལ་བློས་བཏང་གནང་མཁན་རེད། ཁོང་རྣམ་པའི་མངོན་འདོད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་། བོད་མི་ལ་རང་དབང་བསྐྱར་གསོ་བྱེད་དགོས་ཀྱི་འདུག་ཞེས་བྱས་ཞུས་བསྡད་ཡ་དེ་དུས་ནམ་ཡང་མ་བརྗེད་པའི་ཐོག་ནས། ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་དང་། ཕྱར་གྲུ་མཉམ་འདེགས་ཐོག་ནས་སྐུ་ལས་སྐྱོན་འགན་ཡོད་རེད་ཅེས་ཞུ་ཡ་ཡིན། ལོ་30་སླེབས་པ་དཀོན་མཆོག་ཚེ་བརྟན་ཕྱི་ལོ་2013ཟླ་12པའི་ཚེས་3ཉིན་མདོ་སྨད་རྔ་པ་རྨེ་རུ་མ་རུ་མེར་སྲེག་ངོ་རྒོལ་བྱས་ཏེ་འདས་གྲོངས་སུ་གྱུར་བ་དང་། ཤུལ་ལུས་བཟའ་ཟླ་དང་ཕྲུ་གུ་གཉིས་ལྷག་ཡོད་ཅིང་། རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱུང་བའི་ཉིན་དེར་རྨེ་རུ་མ་དང་ཆུ་ཁ་མོ་གྲོང་ཁྱེར་དུ་དམ་དྲག་ཡོད་ན་ཡང་ཁོང་གི་ཆེད་དུ་མི་མང་གིས་འདས་མཆོད་བསྒྲུབས་འདུག། ངོ་རྒོལ་བྱེད་ཡུལ་རྔ་པ་རྨེ་རུ་མ་རུ་དམ་དྲག་བྱེད་ཀྱི་ཡོད་འདུག། ཁ་སང་ནོར་ཝེ་གི་རྒྱལ་ས་ཨོ་སི་ལོའི་ནང་ལ་དམིགས་བསལ་མཛད་སྒོ་འདིའི་ཐོག་འདི་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་འདི་རྒྱལ་ཚོགས་ཀྱི་རྫས་འགྱུར་མཚོན་ཆ་སྔོན་འགོག་གི་སྒྲིག་འཛུགས་ལ་འབུལ་བཞེས་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་དང་སུའེ་ཌེན་གྱི་རྒྱལ་ས་སི་ཊོག་ཧོམ་གཉིས་ཀྱི་ནང་ལ་འཛམ་གླིང་གི་ནང་སྙན་གྲགས་ཆེ་བའི་ནོ་བེལ་གཟེངས་རྟགས་ཁག་འབུལ་བཞེས་ཀྱི་མཛད་སྒོ་གཟབ་རྒྱས་ཚུགས་ཡོད་པ་རེད། རྒྱལ་ས་ཨོ་སི་ལོའི་ནང་ལ། ནེ་ཐར་ལན་སི་ཡུལ་གྱི་ནང་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་རྫས་འགྱུར་མཚོན་ཆ་སྔོན་འགོག་གི་སྒྲིག་འཛུགས་ཀྱི་འགོ་འཛིན་སྐུ་ཞབས་ཨཧ་མད་ཨུ་ཚུམ་ཆུ་ཡིས། འཛམ་གླིང་དམག་ཆེན་དང་པོའི་དམག་ས་ནས་བཟུང་ཉེ་བའི་ཆར་སི་རི་ཡའི་ནང་ལ་བྱུང་བའི་རྫས་འགྱུར་མཚོན་ཆའི་གནོད་འཚེའི་འཇིགས་སུ་རུང་བའི་གནས་ཚུལ་དེ་དག་དྲན་གསོ་གནང་བཞིན་དུ། འབྱུང་འགྱུར་འགྲོ་བ་མི་རིགས་ཀྱི་ཐོག་ལ་འདི་འདྲའི་གནོད་འཚེ་མི་ཡོང་བའི་རེ་འདུན་གྱི་ཐོག་ནས་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འདི་བཞེས་ཡོད་པ་རེད། རྫས་འགྱུར་མཚོན་ཆ་སྔོན་འགོག་གི་སྒྲིག་འཛུགས་འདི་ནི་རྫས་འགྱུར་མཚོན་ཆ་ཁྲིམས་འགལ་དུ་ངོས་འཛིན་བྱེད་པའི་རྒྱལ་སྤྱིའི་གྲོས་མཐུན་ཞིག་ལག་ལེན་བཀོད་འདོམས་བྱེད་རྒྱུའི་དོན་དུ་1997གྱི་ལོ་ལ་གསར་འཛུགས་གནང་བ་ཞིག་ཡིན་པ་རེད། འདི་ལོའི་ཕྱི་ཟླ་8པའི་ནང་ལ་སི་རི་ཡའི་གཞུང་གིས་རྫས་འགྱུར་མཚོན་ཆ་བེད་སྤྱོད་བྱས་ཏེ་ཞི་བའི་མི་སེར་བརྒྱ་ཕྲག་མང་པོ་དམར་གསོད་བཏང་བའི་དོན་རྐྱེན་འདིའི་རྗེས་སུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སི་རི་ཡའི་རྫས་འགྱུར་མཚོན་ཆའི་གོ་མཛོད་དེ་དག་རྩ་མེད་གཏོར་བཤིག་གཏོང་རྒྱུའི་ལས་འགན་དེ་རྫས་འགྱུར་མཚོན་ཆ་སྔོན་འགོག་སྒྲིག་འཛུགས་འདི་ལ་ལས་འགན་མ་གནང་བར་དུ། སྒྲིག་འཛུགས་འདི་རྒྱལ་སྤྱིའི་ནང་ལ་དེ་ཙམ་ཡོངས་གྲགས་མེད་པར་གནས་ཡོད་པ་རེད། སི་རི་ཡ་ཡིས་མཐའ་མ། འཐུས་མི་རྒྱལ་ཁབ་190་ཡོད་པའི་རྫས་འགྱུར་མཚོན་ཆ་སྔོན་འགོག་སྒྲིག་འཛུགས་འདིའི་འཐུས་མིའི་ཁོངས་སུ་འཛུལ་ཞུགས་བྱེད་རྒྱུ་གསལ་བསྒྲགས་བྱས་པའི་ཉེ་བའི་མཚམས་དེར། ཉེ་ཆར་ཕྱི་ཟླ་10པའི་ཚེས་11གི་ཉིན་མོ། ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འདི་རྫས་འགྱུར་མཚོན་ཆ་སྔོན་འགོག་སྒྲིག་འཛུགས་འདི་ལ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཡང་ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ། ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཐོར་བྷི་ཡོན་ཡོང་ལགས་དང་། འདི་ལོའི་གཟེངས་རྟགས་འདི་བཞེས་མཁན་སྐུ་ཞབས་ཨུ་ཚུན་ཚུན་རྣམ་གཉིས་ཀྱིས། In his Nobel lecture, Mandela said the following. 1993གྱི་ལོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འདི་བཞེས་མཁན་ལྷོ་ཨ་ཧྥེ་རི་ཁའི་དབུ་ཁྲིད་དམ་པ་སྐུ་གཤེགས་ནེལ་སན་མན་ཌེ་ལ་ལ་རྗེས་དྲན་དང་ཆེ་བསྟོད་གནང་སྟེ། With the discovery of new and deadlier agents. ཁོང་གིས་མི་རིགས་དཀར་ནག་དབྱེ་འབྱེད་ཀྱི་ལམ་ལུགས་ལ་ངོ་རྒོལ་འཐབ་རྩོད་གནང་སྟེ་རྣམ་པར་རྒྱལ་ཐུབ་པ་དང་། དེའི་ཆེད་འཁོན་འཛིན་དགྲ་ལན་གྱི་འདུ་ཤེས་དོར་ཏེ། རྒྱལ་ཁབ་དེ་ཞི་མཐུན་འགྲིག་ཆགས་ཀྱི་བགྲོད་ལམ་གྱི་ཐོག་ལ་སྣེ་ཁྲིད་གནང་པ་འདི་ནི། འགྲོ་བ་མི་རིགས་ཡོངས་ལ་རྒྱལ་ཁ་ཆེ་ཤོས་ཤིག་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་ཆ་ཚང་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དེ་བཞིན་དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་ཁག་ཀྱང་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་སྐུ་གཤེགས་ནེལ་སོན་དམ་པ་དེ་ཞི་མཐུན་འགྲིག་འཇགས་དང་འཚེ་མེད་ཞི་བའི་ལྟ་གྲུབ་གོང་འཕེལ་གཏོང་མཁན་གྱི་དབུ་ཁྲིད་ཅིག་ལ་ཡང་ངོས་འཛིན་དང་གུས་བཀུར་ཞུ་གི་ཡོད་རེད། རེས་གཟའ་ཕུར་བུའི་ཉིན་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་པ་དེར་འཛམ་གླིང་ས་ཕྱོགས་གང་སར་མྱ་ངན་དང་རྗེས་དྲན་ཞུས་ཡོད། ད་རིང་བགྲོ་གླེང་ལས་རིམ་ནང་དུ་སྐུ་ཞབས་ནེལ་སོན་དམ་པ་དེ་ཡི་སྐུ་ཚེའི་ལོ་རྒྱུས་དང་བྱས་རྗེས་ལ་རྗེས་དྲན་དང་འབྲེལ་བའི་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞིའི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་། འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་ལེ་ཚན་གཙོ་སྐྱོང་གནང་མཁན་དང་ང་ཚོའི་ཕྱག་སྦྲེལ་པད་མ་བདེ་ཆེན་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། པད་མ་བདེ་ཆེན་ལས་རིམ་ཕེབས་པ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དང་པོ་དེ་ངས་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ནེལ་སོན་མན་ཌེ་ལ་དམ་པ་དེ་ད་ཁོ་རང་ལོ་རྒྱུས་དང་ད་གཙོ་ད་ཅིག་དཔེར་ན་དགུང་ལོ་95་བར་དུ་བཞུགས་པ་རེད། ལོ་རྒྱུས་ཕལ་ཆེར་གཏིང་ཟབ་པོ་ཞེ་དྲག་ཡོད་རེད། དང་པོ་དེ་ལ་ཡ་ཅིག་ངོ་སྤྲོད་གནང་ཡའི་ཆེད་དུ་ནེལ་སོན་མན་ཌེ་ལ་དམ་པ་དེ་ཁོ་རང་འཁྲུངས་ས་དང་ཨ་ནི་གཞོན་དུས་ནས་ད་ཅིག་སློབ་སྦྱོང་གནང་སྟངས་དང་དེ་ཚོ་ག་འདྲས་གནང་ཡོད་ན་སྙིང་བསྡུས་རུ་གསུངས་པ་ཡིན་ན། ལགས། ཨ་ལེ་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་སྐུ་ཞབས་ནེལ་སོན་མན་ཌེ་ལ་དམ་པ་དེ་གི་ཐོག་ལ་ཡ་དེ་རིང་ཁ་སང་ཡིན་འདྲ་བ་ཡིན་ན་ད་ཞེ་དྲག་རྗེས་དྲན་ཤུགས་ཆེན་པོ་ཞིག་ཞུ་གི་ཡོད་དུས། རྩ་བའི་ལྷག་པར་དུ་ཁོང་གི་ཅིག་གི་མི་ཚེ་སྨད་ཆའི་སྐབས་ཀྱི་གནས་ཚུལ་དེ་གས་དེ་ད་གསལ་ཤིང་གསལ་བ་མཁྱེན་གྱི་རེད། ཡིན་ནའི་ཁོང་ད་ཆུང་དུས་ཀྱི་གནས་ཚུལ་དེ་ཚོ་དེ་ཞེ་དྲག་ཞེ་དྲག་ད་ལྟ་ད་ཅིག་ག་བ་ལས་གསལ་ཡ་མེད་པ་རབ་ཅིག་འདུག་སྟེ། ཁོང་འཁྲུངས་ཡ་དེ་ཕྱི་ལོ་1918་ཀྱི་ཨིན་ཇི་ཟླ་7་པའི་ཚེས་18་ལ་ཡ་འཁྲུངས་པ་ཅིག་དང་། འདི་ཅིག་གི་དེ་ལྷོ་ཨ་ཧྥེ་རི་ཀའི་གྲོང་གསེབ་ཆུང་ཆུང་ཅིག་ལ་ཡ་འཁྲུངས་པ་དང་། ཨ་ནི་ཁོང་གི་ད་ལོ་རྒྱུས་ནང་ལ་ཡ་ཅིག་གི་ཆུང་ཆུང་སྐབས་ལ་རྩ་བའི་མི་ཚང་ཉམ་ཆུང་ཅིག་ཡིན་པ་འདྲ་འདུག་སྟེ། ཡིན་ནའི་ཁོང་གི་ཕ་དམ་པ་དེ་ད་ཅིག་གི་ཐིམ་ཕུ་ཟེར་ཡ་གི་ཨ་ནི་རྒྱལ་པོའི་གི་ད་རྒྱལ་རྒྱུད་ཁྱིམ་ཚང་ཅིག་གི་ཨ་ནི་སློབ་སྟོན་པ་དང་ཅིག་གི་ཁྲིམས་རྩོད་པ་དེ་འདྲའི་ནང་ནས་བཞུགས་ཤག་བྱས་ཙང་དེ་འདྲའི་ཆ་ནས་ཅིག་དེའི་གི་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་ཁོང་ལ་ཡིན་ནའི་ཅིག་གི་མི་ཚེའི་ནང་ལ་ཞེ་པོ་ཅིག་གི་དཀའ་ངལ་མ་འཕྲད་པའི་གནས་སྟངས་ཅིག་བྱུང་ཤག་ཡིན་ནའི་ད་གང་ལྟར་ཁོང་དགུང་ལོ་5་བར་དུ་གི་པའི་ཅིག་གི་བ་ཕྱུགས་དང་ཨ་ནི་ལུག་དང་སྤྱིར་བཏང་གི་ལུག་རྫི་དང་ཕྱུགས་རྫི་གནང་པའི་གི་ལོ་རྒྱུས་འདུག་ཨ་ནི་ལོ་9་ལ་ཡ་ད་ཕ་དམ་པ་དེ་ཕ་དེ་གྲོངས་དུས་ཨ་ནི་ཐིམ་ཕུ་རི་རྒྱུད་ཁྱིམ་ཚང་གི་ད་དེའི་སྤྱི་ཁྱབ་ཀྱི་ད་ཁོང་གི་གསོ་སྐྱོང་བ་ལ་ཡ་དེ་འདྲ་སེ་བྱས། ཨ་ནི་སློབ་སྦྱོང་དེ་ཆ་ཚང་གནང་ཡ་ཅིག་བྱུང་ཤག་ལྷག་པར་དུ་ཡང་ཕྱི་ལོ་ཁོང་དགུང་ལོ་22་ཡིན་དུས་མཐོ་རིམ་སློབ་གྲྭའི་ནང་ལ་ཕེབས་བྱས་བྱས་སློབ་སྦྱོང་གནང་ཡ་བྱུང་འདུག་སྟེ། ད་འདི་ག་ཅིག་ནས་ཕྱི་ལོ་1940་ཆགས་ཀྱི་ཡོད་རེད། ཨ་ནི་ལྷོ་ཨ་ཧྥེ་རི་ཀའི་ནང་ལ་ཡ་ད་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་དངོས་སུ་ལག་བསྟར་བྱས་བྱས་ནས་ཅིག་བྱེད་པའི་སྐབས་ལ་ཡ་ཨ་ནི་ད་ག་རེ་ཡིན་ནའི་ཅིག་འཐབ་རྩོད་བྱེད་ཡག་གི་ཨ་ནི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་དུས། དེ་འདྲ་བྱས་བྱས་ཡང་ཆབ་སྲིད་ཀྱི་ལས་འགུལ་ནང་ལ་ཞུགས་པའི་རྐྱེན་གྱིས་ཨ་ནི་ཁོང་མཐོ་རིམ་སློབ་གྲྭ་ནས་ཕུད་པ་བྱུང་ཤག་ཡང་མཐོ་རིམ་སློབ་གྲྭ་ནས་ཕུད་ནས་ཚུར་ཡོང་བྱས་བྱས་སློབ་སྦྱོང་བྱེད་དགོས་བསམ་ནས་ཡང་མི་སྡེ་གི་ད་སྤྱི་ཁྱབ་དེ་ཁོང་ཆང་ས་རྒྱག་དགོས་རེད་ཟེར་བྱས། བྱས་ཙང་དེ་འདྲ་བྱས་བྱས་ནས་ཇོ་ཧན་ནེས་སྦུག་ཟེར་གྲོང་གསེབ་གྲོང་ཁྱེར་དེ་བོས་བྱས་བྱས་ཕ་གིར་སློབ་སྦྱོང་མུ་མཐུད་གནང་ཤག་ད་པད་མ་བདེ་ཆེན་ལགས་གོང་དུ་གསུངས་ཡོད་ནང་བཞིན་ནེལ་སོན་མན་ཌེ་ལ་དམ་པ་དེ་མཐོ་རིམ་སློབ་གྲྭ་ནས་མར་ཕུད་ཡས་ཀྱི་གནས་ཚུལ་ཅིག་གསུངས་སོང་ང་། ཕུད་ཡས་འདི་གནས་ཚུལ་འདི་སྐབས་དེ་དུས་མི་རིགས་དབྱེ་འབྱེད་ཀྱི་གནས་ཚུལ་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། མཐོ་རིམ་སློབ་གྲྭའི་ནང་ལ་ཡང་བཞུགས་པའི་སྐབས་སུ་དེ་འདྲའི་གི་ཐོག་ལ་བལྟས་ཚེ་ཐེ་ཇུས་དང་ཁོ་རང་གི་ད་གཅིག་པ་རེད་ཁ་སུ་ག་རེ་སློབ་སྦྱོང་གནང་ས་དང་མིག་དཔེ་ལྟ་ས་དང་དེ་ཚོའི་གི་རྗེས་འབྲང་རབ་ཞིག་གནང་དེ་འདྲའི་རྐྱེན་བྱས་ནས་ཕལ་ཆེར་སློབ་གྲྭ་ནས་ཕུད་ཡས་ཀྱི་རྐྱེན་གཅིག་ཕལ་ཆེར་དེ་འདྲ་བྱས་ཡོད་ས་རེད། བྱས་ཙང་གཅིག་ལྷོ་ཨ་ཧྥེ་རི་ཀའི་ནང་ལ་ཡང་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་དེ་ག་དུས་ནས་འགོ་བཙུགས་པ་རེད། མི་རིགས་དབྱེ་འབྱེད་ཟེར་ཡས་འདི་ཁོ་རང་ཚོས་ད་ལྟ་མི་རིགས་དཀར་པོ་འདི་ཚོའི་གི་ད་ཅིག་དབྱེ་འབྱེད་ཀྱི་ལྟ་གྲུབ་འདྲ་པོ་དེ་གཙོ་བོ་ག་རེ་ཅིག་རེད། ད་ལྷོ་ཨ་ཧྥེ་རི་ཀའི་ནང་གི་མི་རིགས་དབྱེ་འབྱེད་དང་ཡང་རྒྱལ་ཁབ་གཞན་པ་ནང་གི་མི་རིགས་དབྱེ་འབྱེད་དེའི་སྐབས་དེ་ལ་ད་མི་རིགས་དབྱེ་འབྱེད་གནས་ཚུལ་མང་པོ་ཡོད་རེད། ཨ་མི་རི་ཀ་ཡིན་ནའི་དེ་འདྲའི་ཕྱིར་བ། ཡིན་ནའི་ད་ལྷོ་ཨ་ཧྥེ་རི་ཀའི་ནང་ལ་མི་རིགས་དབྱེ་འབྱེད་ཟེར་ཡ་དེ་དཔེ་དེ་ཁྲིམས་རང་དང་མཐུན་པ་ཆགས་བྱས། དེའི་སྐབས་ལ་ཡང་རྩ་བའི་གྲངས་མང་མི་རིགས་དེ་མི་རིགས་ནག་པོ་རེད། གྲངས་ཉུང་དེ་མི་རིགས་དཀར་པོ་རེད། ཡིན་ནའི་མི་རིགས་དཀར་པོའི་སྲིད་དབང་འཛིན་བསྡད་དུས་དེའི་གི་སྲིད་ཇུས་ཀྱི་ནང་ལ་ཡ་ཨ་ནི་གཅིག་གི་མི་རིགས་དབྱེ་འབྱེད་ཟེར་ན་མི་རིགས་ཁ་བྲལ་ཟེར་རོ་ཇི་ལྟར་ཨ་པར་ཐའིཌ་ཟེར་གི་ཅིག་ཚིག་དེ་བེད་སྤྱོད་བཏང་བསྡད་འདུག་ཨིན་ཇིའི་ནང་ལ་ཡ། ད་དེ་མི་རིགས་དེ་ལྷོ་ཨ་ཧྥེ་རི་ཀའི་ནང་ལ་མི་རིགས་མི་འདྲ་ཆེ་བྱས་ན་བཞི་འདུག་ཨ། དཀར་པོ་དང་ནག་པོ་བྱས། ཨ་ནི་གཅིག་ཚོན་ཁྲ་འདྲེས་མ་དེ་གས་གཅིག་བྱས། ཨ་ནི་རྒྱ་གར་ཟེར་བྱས། ཡང་ཚོན་ཁྲ་འདྲེས་མ་དང་རྒྱ་གར་བར་ལ་གཅིག་གི་ཡང་ནང་གསེས་དགའ་རོགས་ཅིག་ཡོད་དེ་ངས་བྱས། འོ་དེ་འདྲས་བྱས་བྱས་ནས་ད་གང་ལྟར་མི་རིགས་དཀར་པོ་མིན་པའི་གི་མི་རིགས་ཚང་མ་ལ་ཕར་དབྱེ་བ་ཕྱེ་ཡ་ཅིག་དང་། ཨ་ནི་དེ་ཚོ་ཅིག་གི་དབྱེ་འབྱེད་གསུང་དུས་ག་རེ་བྱེད་དགོས་རེད། ཤེས་ཡོན་སློབ་སྦྱོང་ཡིན་ནའི་རེད། འཚོ་རྟེན་ཡིན་ནའི་རེད། ག་རེ་ཡིན་ནའི་ཚང་མ་མཐུན་རྐྱེན་ནས་བྱས་པའི་ཚང་མ་ཅིག་གི་ཞན་པ་དང་སྐྱོ་བ་དང་སྡུག་ག་དེ་གས་དེ་མི་རིགས་དཀར་པོ་མིན་མཁན་དེ་གས་ལ་ཡོད་པ། ད་དེ་དཔེ་དེ་ཅིག་གི་གཞུང་རང་གི་སྲིད་ཇུས་ཐོག་ནས་ཨ་ནི་དཔེ་དེ་ལག་བསྟར་བྱས་བསྡད་པའི་སྲིད་ཇུས་ངན་པ་རབ་དེ་འདྲས་ཅིག་ཡོད་དུས་དེ་ལ་ཡ་ད་ ཡོད་པ་ཡོད་ཙང་ད་མི་རིགས་ནག་པོ་དེ་གས་ལ་ཡ་ཞེ་པོ་ཅིག་གྱོང་ཆེན་པོ་རྒྱག་གི་ཡོད་དུས་ཨ་ནི་དེ་ཡ་མ་བཟོད་པ་བྱས་བྱས་ནས་ཨ་ནི་ལས་འགུལ་སྤེལ་ཡ་ཅིག་འགོ་བཙུགས། དེའི་ནང་ལ་ཨ་ནི་ཁོ་རང་ལོ་ཆུང་ཆུང་ད་ལོ་20་མ་ཟིན་ཙམ་ནས་པས་དེའི་ནང་ལ་ཡ་ཞེ་དྲག་གི་ཅིག་བསམ་བློ་ཤུགས་ཆེན་པོ་ཅིག་གི་ཐོག་ནས་ཞུགས་བསྡད་པ་དེ་འདྲས་ཅིག་རེད་ཤག་བྱས་ཙང་ཨ་ནི་མཐོ་རིམ་སློབ་གྲྭའི་ནང་ལ་གནས་མ་ཐུབ་པ་དེ་འདྲས་ཆགས་ཤག་ལགས། དེ་ནས་བཀྲ་ཤིས་ཕུན་ཚོགས་ལགས། ད་ལྟ་གོང་དུ་པད་མ་ཚེ་རིང་གསུངས་པ་ནང་བཞིན་བྱས་ནས་ནེལ་སོན་མན་ཌེ་ལ་ད་གཞོན་དུས་ནས་ད་དཔེར་ན་མི་རིགས་དབྱེ་འབྱེད་དཀའ་ངལ་འདི་ཐོག་ལ་གདོང་ལེན་གནང་མཁན་དང་དེ་འདྲའི་ལས་འགུལ་སྤེལ་མཁན་རེད་ཤག་ད་ལས་འགུལ་འདི་སྤེལ་ཆེད་དུ་འདུག་ལོ་རྒྱུས་ལ་བལྟས་པ་ཡིན་ན་ཐོག་མ་ནས་ད་ལྟ་ད་ལས་འགུལ་འདི་གི་སྣེ་ཁྲིད་བྱེད་མཁན་གྱི་ཚོགས་པ་ད་ལྟ་ཨ་ཧྥེ་རི་ཀ་རྒྱལ་ཡོངས་ཀོང་རེས་ཟེར་འདིའི་ནང་ལ་ཡ་ཕལ་ཆེར་མཉམ་ཞུགས་གནང་ཡོད་ས་རེད། ཅིག་ནེལ་སོན་མན་ཌེ་ལ་དེ་ལྟར་ལྷོ་ཨ་ཧྥེ་རི་ཀའི་རྒྱལ་ཡོངས་ག་རེ་ཟེར་དགོས་རེད། ཀོང་རེས་ཟེར་དེ་ལ་ཡ་འཛུལ་ཞུགས་གནང་ཡས་ཀྱི་བསམ་བློའི་གི་རྐྱེན་དང་སྐབས་དེ་དུས་དེ་ཅིག་གི་ལྷོ་ཨ་ཧྥེ་རི་ཀའི་ནང་ལ་ཡ་མི་རིགས་དཀར་ནག་གི་དབྱེ་འབྱེད་ཀྱི་གནས་སྟངས་དེ་ཚད་རབ་ཅིག་བྱས་པ་ཡིན་ན་ག་འདྲའི་རབ་ཅིག་ཡོད་བསྡད་པ་ཡིན་ན། ད་ལྟ་སྤྱིར་བཏང་ད་ལྟ་ལྷོ་ཨ་ཧྥེ་རི་ཀ་ལ་མི་རིགས་དབྱེ་འབྱེད་ཟེར་དེ་གཞི་རྩའི་འཛམ་བུ་གླིང་ནང་ལ་མི་རིགས་དཀར་པོ་དང་ནག་པོའི་བར་དབྱེ་བའི་གི་ཅིག་ག་རེ་ཟེར་རེད། འགྲེལ་བཤད་ཅིག་དང་ག་རེ་ཟེར་རེད། དགོངས་པའི་ཐོག་ལ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ད་ཅི་པད་མ་བདེ་ཆེན་ལགས་གསུངས་པ་ནང་བཞིན་ལྷོ་ཨ་ཧྥེ་རི་ཀ་ལ་1948་ནས་མི་རིགས་དབྱེ་འབྱེད་ཀྱི་ཨ་པར་ཐའིད་སྲིད་ཇུས་འདི་འོག་ལ་མི་རིགས་དཀར་པོ་དང་ནག་པོ་ད་ག་ནང་བཞིན་ཡང་ཅིག་གི་མི་རིགས་འདྲེས་མ་རྒྱ་གར་དེ་འདྲས་ཀྱི་མི་རིགས་བཞི་གི་དབྱེ་བའི་ཐོག་ནས་དབྱེ་འབྱེད་བྱས་བྱས་གང་ལྟར་མི་རིགས་དེ་ཚོ་གང་ག་སྡོད་ས་ལས་ས་གང་ག་ཟུར་དུ་དབྱེ་བ་བྱས་བྱས་བསྡད་དགོས་ཀྱི་ཡོད་རེད། ཁྲོམ་ས་ཡིན་པ་ཡིན་ནའི་ཁྲོམ་དཀྱིལ་ལ་མི་རིགས་དཀར་པོ་འགྲོ་ས་ལ་མི་རིགས་ནག་པོ་འགྲོ་མི་ཆོག་ཡ། ད་ག་ནང་བཞིན་མི་རིགས་དཀར་པོ་འགྲོ་ས་ལ་རྒྱ་གར་དང་མི་རིགས་འདྲེས་མ་འགྲོ་མི་ཆོག་ཡ། ཤེས་ཡོན་གྱི་བསྟི་གནས་ཁང་ལ་ཡིན་ནའི་ད་ག་རེད། ལས་ཀ་བྱེད་ས་ཡིན་ནའི་ད་ག་རེད། དེ་འདྲ་ཡིན་དུས་ཙང་ནི་ཁོ་མི་རིགས་དབྱེ་འབྱེད་ཀྱི་ག་རེ་ཟེར་རེད། སྲིད་ཇུས་ཀྱི་མི་རེ་ངོ་རེ་གི་མི་ཚེ་ནང་ལ་ཞེ་པོ་ཅིག་ག་རེ་ཟེར་རེད། འབྲེལ་ཆགས་ཆེན་པོ་ཡོང་དུས་ཙང་ནི་རང་བཞིན་གྱི་ཅིག་གི་ལྷོ་ཨ་ཧྥེ་རི་ཀའི་ནང་ལ་ད་མི་རིགས་མང་བ་དེ་ནག་པོ་ཡིན་དུས་ཙང་ནས་ནག་པོ་ཚོ་ལ་ཅིག་ག་རེ་ཟེར་མཐོང་ཆུང་དང་བརྙས་བཅོས་རྡོག་རོལ་བཏང་བའི་གི་སེམས་པ་འདི་ཞེ་པོ་ཅིག་ཆེན་པོ་ཡོད་དུས་ཙང་ནས་ཅིག་ད་ལྟ་ནེལ་སོན་མན་ཌེ་ལ་རེད། འདི་སྔོན་གྱི་རྒན་རབས་ཚོ་རེད། ཁོ་རང་ཚོ་གི་བསམ་བློའི་ནང་ལ་འདི་མི་རིགས་དབྱེ་འབྱེད་འདི་ཤིན་ཏུ་ནས་ག་རེ་ཟེར་རེད། མ་འོས་པ་དང་མ་འགྲིག་པ་ག་རེ་ཟེར་རེད། འགྲོ་བ་མིའི་ཐོབ་ཐང་ལས་འགལ་བའི་གི་བྱས་རྗེས་ཅིག་ཡིན་པ་འདི་ལ་ངོ་རྒོལ་གྱི་རྣམ་པའི་ཐོག་ནས་ANC་གི་ཐོག་ནས་ཆ་བཞག་པ་ཡིན་ནའི་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད་རེད་ལ། ད་ག་ནང་བཞིན་ANC་ཁྱབ་ཁོངས་ལ་ཡོད་པ་ཡིན་ནའི་ག་རེ་ཟེར་རེད། གཞོན་ནུའི་གི་ANC་ཞུ་མཁན་ཡོད་རེད། ད་ག་ནང་བཞིན་གྱི་PAC་བྱས་ཚོགས་པ་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་ཡང་ཅིག་འབྲེལ་བའི་གི་ཚོགས་པ་ཡོད་རེད། དེ་ཚོགས་པ་མང་པོའི་ཐོག་ནས་ཅིག་གི་སྔ་རྗེས་མ་རིམ་མཐུད་ཀྱི་ཅིག་ངོ་རྒོལ་བྱས་བྱས་གང་ལྟར་མཐའ་མ་ད་ལྟ་དེ་རིང་ཁ་སང་མི་རིགས་དཀར་ནག་གི་དབྱེ་བའི་ཐོག་ལ་ཅིག་གི་འགོ་ཁྲིད་དང་ཅིག་གི་ལས་དོན་མཇུག་སྐྱོང་གནང་མཁན་ནེལ་སོན་མན་ཌེ་ལ་གི་ངོ་བོའི་ཐོག་ནས་གཟིགས་ཡས་ཡོད་པ་འདི་མི་རིགས་འཐབ་རྩོད་ཀྱི་བྱུང་རིམ་གཅིག་1993་ལོ་ལ་ཐག་གཅོད་བྱས་རྗེས་1994་ལོ་ལ་ཅིག་མང་མོས་འོས་འདེམས་བྱས་རྗེས་མི་རིགས་ནག་པོ་གི་གཞུང་ཆགས་ཡས་ཀྱི་ལོ་རྒྱུས་དེ་འདྲ་རེད། ལགས་སོ། དེ་ནས་བཀྲ་ཤིས་ཕུན་ཚོགས་ལགས། ནེལ་སོན་མན་ཌེ་ལ་གིས་ད་ཅིག་ཨ་ཧྥེ་རི་ཀ་རྒྱལ་ཡོངས་ཀོང་རེས་ནང་འཛུལ་ནས་ད་ལྟ་ད་མི་རིགས་དཀར་ནག་གི་དབྱེ་འབྱེད་ཀྱི་འཐབ་རྩོད་དེ་ལ་ཡ་ཞུགས་པའི་སྐབས་ལ་ཡ། ཁོ་རང་ལ་ཡ་ད་ཅིག་སྐབས་དེ་དུས་ནག་ཉེས་འདྲ་བོ་མ་སོང་ན་ཆེ་ཤོས་གཅིག་དེ་ཕྱི་ཕྱོགས་ལ་ཡ་འབྲེལ་བ་ཤུགས་ཆེན་པོ་བྱས་པ་དང་ལྷག་པར་དུ་དེ་སྐབས་དེ་བ་གཅིག་བྱས་ན་དམར་ཤོག་དང་དེ་འདྲའི་ལ་འབྲེལ་བ་ཤུགས་ཆེན་པོ་གནང་ནས་གང་ལྟར་ཅིག་ཁོང་ཚོའི་ལས་འགུལ་ལ་ཡ་རྒྱབ་སྐྱོར་ཐོབ་ཡས་ཀྱི་འབད་བརྩོན་གནང་འདི་ཁོ་རང་གི་གནང་སྟངས་དེ་ག་འདྲ་གནང་ཡོད་པ་ཡིན་ན། ད་སྤྱིར་བཏང་ནེལ་སོན་མན་ཌེ་ལ་ཡིན་པ་ཡིན་ནའི་རེད། ANC་ཡིན་པའི་རེད་ཡིན་ནའི་རེད། ཡང་ཅིག་ANC་གི་གཞོན་ནུའི་སྡེ་ཁག་ཡིན་པ་ཡིན་ནའི་རེད། སྤྱིར་བཏང་ANC་གི་ཆབ་སྲིད་ཀྱི་ལྟ་བ་དེ་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་རེད། དེ་ཡིན་དུས་ཙང་ནས་དེའི་སྐབས་ཀྱི་སྤྱི་ཚོགས་རིང་ལུགས་དང་ད་ག་ནང་བཞིན་གྱི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་བྱེད་མཁན་ཡོད་མཁན་ཆ་ཚང་ལ་ཅིག་གི་ANC་གི་འབྲེལ་བ་བྱས་ཡོད་རེད་ལ། འབྲེལ་བ་བྱས་པ་ཙམ་མེད་པའི་ཐོག་ནས་སྐབས་ཅིག་ལ་ཅིག་གི་གཞོན་སྐྱེས་ANC་ཚོགས་མི་ཚོ་གིས་ཨུམ་ཁོན་ཏོ་སི་ཛུ་ཝེ་ཟེར་བྱས་དྲག་པོའི་ཐོག་ནས་ཡིན་ནའི་ལས་འགུལ་སྤེལ་གྱི་ཅིག་ལམ་ལུགས་གཅིག་བྱུང་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་རྐྱེན་པས་རྒྱ་ནག་རེད། ད་ག་ནང་བཞིན་ལི་བི་ཡ་རེད། དེ་དང་དེ་བཞིན་གྱི་ཅིག་ཁྱུ་པ་རེད། ད་ག་ནང་བཞིན་ལྷོ་ཨ་ཧྥེ་རི་ཀ་རེད། ཁུལ་ལ་ཡང་ཅིག་ཛམ་བི་ཡ། ཏན་ཛི་ནི་ཡ། དེ་ཚོའི་རིགས་ནང་ལ་ཡིན་པ་ཡིན་ནའི་ཨན་གོ་ལ་དེ་ཚོ་ག་ས་ག་ལ་ ཨ་ནི་ཅིག་གི་འབྲེལ་བ་བྱས་རྗེས་ཨ་ནི་རྒྱབ་སྐྱོར་ཐོབ་ཡས་ཀྱི་ཐབས་ཤེས་བྱས་བསྡད་ཡོད་རེད། ལགས་སེ། དེ་ནས་ནེལ་སན་མན་ཌེ་ལ་དམ་པ་འདི་འདས་གྲོངས་སོང་བའི་རྗེས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནེལ་སན་མན་ཌེ་ལ་གི་གནས་ཚུལ་གསན་མ་ཐག་ལྡི་ལི་གསར་པའི་ནང་ལ་ཡང་ཁོང་ལ་རྗེས་དྲན་དང་ཡི་རང་གི་གསུང་འཕྲིན་གནང་བའི་བརྙན་འཕྲིན་ཅིག་འདི་ཨ་ལས་རྣམ་པ་ཚོ་ཅིག་གསན་གཟིགས་གནང་རོགས་གནང་། That Nelson Mandela passed away. What I feel. And of course, I know him. As a sort of a friend. And then I really admire his commitment about non-violence. He truly, I think, good follower of Mahatma Gandhi, like Martin Luther King. Really, very seriously, he's a follower of Gandhi's non-violent principles. So, I am one of the admirer. Now all his admirer, now this moment, instead of just sad and demoralized, their sadness must translate into full enthusiasm, full determination. Now we must carry his spirit, whether his physical there or not, his spirit through generation to generations must alive. So we have the responsibility. གོང་དུ་རྣམ་པ་ཚོ་གསན་གཟིགས་གནང་བའི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་འདི་ལྡི་ལི་གསར་པའི་ནང་ལ་རེས་གཟའ་པ་སངས་ཉིན་མོ་དེ་འདུག་བྱས་གནང་བ་ཞིག་རེད། འདི་ནང་ལ་ཡ་ཅིག་གཙོ་བོ་ནང་དོན་འདི་སྐྱབས་མགོན་རིན་པོ་ཆེ་གི་ད་མ་ཅིག་ནེལ་སན་མན་ཌེ་ལ་དམ་པ་འདི་སྐུ་སྒེར་གྱི་ངོ་ཤེས་པའི་ཨ་ནི་གྲོགས་པོ་ཅིག་ཡིན། ཨ་ནི་ཁོ་རང་ཅིག་མེས་པོ་དམ་པ་གྷན་དྷི་རེད། ཨ་ནི་མར་ཏིན་ལུ་ཐར་ཀིང་ལ་སོགས་པའི་རྗེས་འབྲང་གི་ཨ་ནི་ད་ག་འདྲ་འཚེ་མེད་ཞི་བ་དང་འཆམ་མཐུན་དེ་འདྲའི་གི་ཐོག་ལ་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་མཁན་སྙིང་སྟོབས་ཅན་གྱི་མི་སྣ་ཅིག་རེད། ཨ་ནི་ད་རིང་ཁོ་རང་འདས་གྲོངས་སོང་བ་འདིའི་བརྒྱུད་ནས་ཨ་ནི་ཁོ་རང་བཞུགས་མེད་ན་ཡང་ཁོང་གི་སྙིང་སྟོབས་དེ་གས་དེ་མུ་མཐུད་ནས་རྒྱུན་འཛིན་གནང་དགོས་རེད་ཅེས་སྙིང་བསྡུས་ཞུས་ན་དེ་འདྲའི་ཅིག་བཀའ་གནང་ཤག་པད་མ་བདེ་ཆེན་ལགས། ད་ད་ལྟ་ནེལ་སན་མན་ཌེ་ལ་དམ་པ་འདིའི་ལོ་རྒྱུས་ལ་ཕར་ཅིག་བྱས་པ་ཡིན་ན། སྐུ་ཚེ་སྟོད་ལ་ཡ་ད་དཔེར་ན་ཅིག་གི་མི་རིགས་དཀར་ནག་གི་ད་གནས་སྟངས་འདི་ཐོག་ལ་ཡ་འཐབ་རྩོད་ཀྱི་ལས་འགུལ་ཞི་དྲག་གི་ལས་འགུལ་སྣ་ཚོགས་སྤེལ་བསྡད་པའི་ལས་འགུལ་མི་ཚེ་གཅིག་དང་། འདིའི་རྗེས་ལ་ཡ་ཨ་ནི་ཡང་མི་ཚེ་གཤམ་འདི་ཨ་ནི་ག་སོགས་རེད། ད་ཕན་ཚུན་འགྲིག་འཇགས་དང་བཟོད་བསྲན་དང་དེ་འདྲའི་ཐོག་ལ་ཡ་ཕྱག་ལས་གནང་བསྡད་མཁན་ཞིག་བྱུང་ཤག་ད་གོང་དུ་སྐྱབས་མགོན་རིན་པོ་ཆེའི་གསུང་རིང་དང་གསུང་མ་ནས་བྱས་ནས་གང་ལྟར་འཛམ་གླིང་ཀུན་གྱིས་ད་ཡི་རང་དང་ཅིག་གུས་བཀུར་ཞུ་སའི་གི་མི་སྣ་གནད་འགག་ཆེན་པོ་ཞིག་རེད་གསུངས་ཤག 62ལོ་ལ་ཡ་ཁོ་རང་བཙོན་ཁང་བཅུག་ནས་ད་ལོ་27དཔེར་ན་བཙོན་ཁང་ལ་ཡ་འདུག་ཅེས་བཞུགས་དགོས་བྱུང་ཡོད་རེད། སྐབས་དེ་དུས་མི་རིགས་དཀར་པོའི་ད་ཅིག་སྲིད་གཞུང་གིས་ཁོ་རང་ལ་ཡ་ནག་ཉེས་ཆེ་ཤོས་འདྲ་པོ་དེ་ག་རེ་བཙུགས་ཡོད་རེད། ལགས་འོང་། ད་ད་ལྟ་རྣམ་རྒྱལ་ལགས་གསུངས་སོང་། རྩ་བའི་ནེལ་སན་མན་ཌེ་ལ་དམ་པ་དེ་ད་མཛད་རྗེས་ཆེ་ཤོས་དེ་ད་ཞི་མཐུན་གནང་ཡ་དང་ཅིག་ཞི་འགྲིག་གནང་ཡ་དང་ཨ་ནི་འཚེ་མེད་ཞི་བའི་ལམ་གྱི་ཐོག་ལ་ཕེབས་བྱས་བྱས་ནས་ད་མི་རིགས་དབྱེ་འབྱེད་ཀྱི་གཅིག་ནས་ལྷོ་ཨ་ཧྥེ་རི་ཀ་འདི་ནང་ལ་ཡ་ད་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་ཁོ་རང་མེད་པ་བཟོ་ཡ་དང་། ད་ག་ནང་བཞིན་སྤྱི་ཚོགས་ལ་ཡ་བརྟན་ལྷིང་ཡོང་ཡ། ཨ་ནི་དཔལ་འབྱོར་ཡར་རྒྱས་གཏོང་ཡ་དེ་འདྲས་ཀྱི་ད་མཛད་རྗེས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་གིན་དང་པོ་ཅིག་གིས་གསུངས་པ་ནང་བཞིན་འགོ་སྟོད་ཀྱི་མི་ཚེའི་ནང་ལ་ད་དྲག་པོ་ཞེ་པོ་ཅིག་བྱས་པ་དེ་ཡང་དྲག་པོའི་ལས་འགུལ་དེ་ཚོ་ཡང་དཔེ་ཁོང་གིས་དབུ་བཙུགས་བྱས་བྱས་ནས་ཅིག་གི་ཕྱི་ལོགས་དམར་ཤོག་རྒྱལ་ཁབ་དེ་ཚོ་ནས་དཔེ་སྦྱོང་བརྡར་བྱས། ཨ་ནི་ཅིག་གི་རྒྱལ་ཁབ་ཀྱི་གདུང་སྲས་ཅིག་གི་དཔེ་སྒྲིག་འཛུགས་བཙུགས་བྱས་བྱས་ནས་ད་ANC ཚོགས་པའི་ནང་ལ་ཡ་ཨ་ནི་དྲག་འཐབ་པའི་གི་སྡེ་ཚན་དེ་བཙུགས། དེ་འདྲ་བྱས་ཤག་ད་ཡིན་ནའི་དེ་ཚོ་ཚང་མ་ག་རེ་ཆེད་དུ་བྱས་པ་ཡིན་ཟེར་ན་ཕུགས་བསམ་ཅིག་གི་ཆེད་དུ། ད་དམིགས་ཡུལ་ཟིན་ཡ་དེ་རང་དབང་དམངས་གཙོ་ཨ་ནི་མི་རིགས་འདྲ་མཉམ་གྱི་ཆེད་དུ་བྱས་ཤག་ཙང་ད་ལོ་27བཙོན་ཁང་ནང་ལ་བཞུགས་པ་རེད། ལོ་27བཙོན་ཁང་ནང་ལ་བཞུགས་དུས། ད་དང་པོ་ཨ་ལས་བཙོན་ཁང་བཞུགས་བཞུགས་ནས་ཁོ་རང་དཔེ་དེ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ཨ་ནི་ད་ག་ནང་བཞིན་ཡང་སེ་འཛིན་བཟུང་བྱས། ཁྲིམས་བཤེར་བྱས། སྐབས་གཅིག་ལ་ཡང་ཁྲིམས་བཤེར་ལོ་4བྱས་ནས་དམིགས་བསལ་ནག་པོ་རུ་ཆ་གའི་ནག་ཉེས་བཙུགས་མ་ཐུབ་ཙང་ཡང་གློད། ཨ་ནི་དེ་ནས་64ལོ་དེ་ཨ་ནི་དཔེ་དེ་ཁོང་འཇུས་བྱས་བྱས་ནས་ཨ་ནི་ད་རྒྱལ་ཁབ་ལ་ཡང་རྒྱབ་གཏོད་བྱས་པ། ཨ་ནི་གཏོར་བཤིག་བཏང་པ། ཨ་ནི་གཅིག་གི་ངན་ཇུས་བཤམས་པ་དེ་འདྲས་ཀྱི་ཨ་ནི་ཉེས་དམིགས་ཀྱི་ཐོག་ནས་ཨ་ནི་ཁོང་ད་ཁྲིམས་བཤེར་བྱས། ཁྲིམས་བཤེར་བྱེད་དུས་སྐབས་ལ་ཡ་ད་ཁོང་ཁྲིམས་རྩོད་པ་ཅིག་སོང་ཙང་ད་ཅིག་གི་སོ་སོ་ ཐོག་ལ་ཡ་ཅིག་ཁྲིམས་རྩོད་པ་གཞན་པ་མ་སླེབས་བྱས་བྱས་ནས་ཁོ་རང་རང་གི་སོ་སོའི་ཁྲིམས་རྩོད་པ་བྱས་ནས། ཨ་ནི་ད་གང་ལྟར་དེའི་སྐབས་ལ་ཡ་ད་ནག་ཉེས་ག་རེ་བཙུགས་པ་ཡིན་ན་དེའི་ཐོག་ལ་ཨ་ནི་ཆུ་ཚོད་4་ཙམ་བཀའ་སློབ་གནང་། གཏམ་བཤད་དེ་ཚོ་གནང་བྱས་བྱས་མཐའ་མའི་སྡོམ་ལ་ཡ་ད་ངའི་གི་དམིགས་ཡུལ་དང་མངོན་འདོད་དེ་ད་རང་དབང་ཅན་གྱི་རྒྱལ་ཁབ། འདྲ་མཉམ་ཅན་གྱི་རྒྱལ་ཁབ་དམངས་གཙོ་ཅིག་དགོས་ཀྱི་ཡོད། ད་དེ་འདྲས་ཅིག་ཡོང་ཡག་ལ་ཡ་ཨ་ནི་ངའི་སྲོག་དེ་བཏང་དགོས་བྱུང་ནའི་བཏང་ཡག་གི་ཨ་ནི་དཔེ་གྲ་སྒྲིག་ཡོད་ཟེར་དེ་འདྲས་ཀྱི་ཤུགས་ཆེན་པོ་གཏམ་བཤད་གནང་པ་དེ་ད་ག་རང་གི་ཐོག་ནས་ཨ་ནི་ད་བཙོན་ཁང་ལ་ཡ་ཨ་ནི་ད་དཔེ་དེ་ཚེ་གང་བཙོན་འཇུག་བྱས་པ་རེད་པ། ལ་བཙོན་འཇུག་ནང་ནས་ཨ་ནི་ལོ་27་བཞུགས་པ་བྱས་ཙང་དེ་རྒྱལ་ཁབ་ལ་རྒྱབ་གཏོད་དང་གཏོར་བཤིག་དང་ཅིག་ཟེར་དུས་ད་ཁོང་གིས་ད་ལྟ་བར་དུ་ཅིག་གི་དེའི་སྐབས་ལ་ཡ་ཨ་ནི་མི་རིགས་དབྱེ་འབྱེད་ཀྱི་ཨ་ནི་སྲིད་བྱུས་དེ་ལ་ཡ་མཐའ་གཅིག་ཏུ་ཨ་ནི་དྲག་པོའི་ཐོག་ནས་ཡིན་ནའི་རེད། ད་ཞི་བའི་ཐོག་ནས་ཨ་ནི་གདོང་ལེན་བྱས་པ་དེ་ཚོའི་ད་ངོས་ལེན་རེད་ཅེས་རེད། ད་ཡིན་ནའི་ལོ་རྒྱུས་འདུག་ཕར་བལྟས་ཡོང་ཙ་ནས་དཔེར་ན་ཅིག་ལྷོ་ཨ་ཧྥེ་རི་ཀའི་གི་སྐབས་དེ་དུས་མི་རིགས་དཀར་པོའི་གཞུང་འཛིན་གྱི་ད་སྲིད་འཛིན་མང་པོས་ཕལ་ཆེར་ཐེངས་མ་གསུམ་ཙམ་ཅིག་ཁོ་རང་བཙོན་ཁང་ནས་མར་གློད་ཀྱི་ཡིན། ཁྱེད་རང་དྲག་པོའི་ལས་ཀ་མཚམས་འཇོག་བྱེད་དགོས་རེད། དཔེར་ན་དེ་འདྲའི་གི་ད་ཅིག་གྲོས་མོལ་བྱེད་ཀྱི་ཐབས་ཤེས་མང་པོ་བྱས་འདུག་སྟེ། ཁོ་རང་རྩ་བ་ཉིད་ནས་དེ་གས་ལ་མོས་མཐུན་མ་བྱས་པ་བྱས་པས་དེ་གང་ལྟར་སྲོག་ལ་ཐུག་ནས་མུ་མཐུད་ནས་འཐབ་རྩོད་གནང་གི་སོང་དུས། ཅིག་ཕྱོགས་གཅིག་བལྟས་དུས་ག་ལ་སྐབས་དེ་དུས་ཁོ་རང་གི་ལས་འགུལ་མང་པོ་ཞེ་པོ་ཅིག་དྲག་པོའི་ལས་འགུལ་གནང་པ་འདྲ། སྐབས་དེ་དུས་དྲག་པོའི་ལས་འགུལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དཔེར་ན་རྒྱལ་སྤྱིའི་ནང་ལ་དཔེར་ན་ཅིག་ANC་དང་དཔེར་ན་ཅིག་ག་རེ་ཟེར་ཁྲིམས་འགལ་གྱི་གཞུང་ལ་ངོས་འཛིན་བྱས་དང་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་འདུག་ཡང་དེ་ཚོ་ཡང་ཅིག་ལྟ་སྟངས་གཅིག་ནས་བལྟས་པ་ཡིན་ན་ཅིག་དྲག་ཤུགས་ཆེན་པོ་ཞེ་པོ་ཅིག་གི་མི་སྣ་ཅིག་བྱུང་། དེ་ནས་གོང་དུ་གསུངས་པ་ནང་བཞིན་ཁོ་དམིགས་ཡུལ་གཞན་དག་ཅིག་གི་ཐོག་ལ་ཡ་ཕེབས་པ་ཡིན་ཙང་ད་དྲག་པོ་དང་ཐབས་ལམ་ག་རེ་ཡིན་ནའི་ ཐབས་ལམ་ག་རེ་ཡིན་པ་ཡིན་ནའི་ད་དེ་གང་ལྟར་ག་རེ་རབ་ཞིག་འགྲོ་གི་ཡོད་ནའི་རེད་པ། ཚོང་དེ་མ་སོང་ནས་ད་བས་ག་རེ་འགྲོ་གི་ཡོད་ན་གང་ལྟར་དམིགས་ཡུལ་དེ་ཨ་ནི་རང་དབང་དམངས་གཙོ་ཨ་ནི་འདྲ་མཉམ་ཐོབ་ཡ་ལ་ཡ་ད་དྲག་རྒོལ་བྱས་པ་རེད། དྲག་རྒོལ་བྱེད་དུས་དྲག་རྒོལ་ཞེ་པོ་ཅིག་ཤུགས་ཆེན་པོ་བྱས་པ་རེད། ད་ག་ནང་བཞིན་བཙོན་ཁང་ནང་ལ་ཡིན་ནའི་ད་ག་ཞུ་ཡོད་མ་རེད། ད་ལྟ་གསུངས་སོང་ཅིག་དཔེ་དེ་གཞུང་གི་ཨ་ནི་ཞུ་བ་བསྟན་བྱས་བྱས་ད་ཁྱེད་རང་གློད་ཀྱི་ཡིན། ཡིན་ནའི་ཁོ་རང་དཔེ་ཆ་རྐྱེན་ཡོད་པའི་གི་ཐོག་ནས་ང་རྩ་བ་ཉིད་ནས་བཙོན་ཁང་ནས་ཐོན་གྱི་མེད། ཆ་རྐྱེན་ཁྱོན་ནས་མེད་པ་ཅིག་གི་ཐོག་ནས་ང་བཙོན་ཁང་ནས་མར་གློད་པ་ཡིན་ན་ཨ་ནི་མར་ཡོང་གི་ཡིན་མ་གཏོགས་གཞན་པ་ཡོང་གི་མེད་ཟེར། ཨ་ནི་དཔེ་དེ་དཀར་པོའི་གཞུང་གི་ཅིག་དང་ཞུ་བ་ཅིག་དང་ཕུལ་ཡོད་རེད་དེ་ཁྱོན་ནས་ཐོན་ན་མི་འདུག་ཨ། ཡིན་དུས་ད་མཇུག་གོ་ཨ་ནི་ཆ་རྐྱེན་ཅིག་མེད་པའི་ཐོག་ནས་ཐོན་ཐུབ་པ་རེད། ཨ་ནི་དེ་ལ་བབས་པའི་གི་ཕྱག་ལས་ཤིག་གནང་ཐུབ་པ་རེད་པ། བྱས་ཙང་དེ་འདྲ་བྱེད་དུས་ཅིག་གི་ཁོང་གིས་ཞི་དྲག་ག་རེ་ཕྱག་ལས་གནང་པ་ཡིན་ནའི་གཙོ་བོ་ད་དམིགས་ཡུལ་ངེས་ཅན་གྱི་ཐོག་ལ་ཡར་འགྲོ་ཡག་ཐོག་ལ་དཔེ་དེ་མཐའ་གཅིག་ཏུ་ཨ་ནི་འབད་བརྩོན་གནང་པ་དེ་གསལ་པོ་ཞེ་པོ་རེད་ཤག་དེ་ནས་བཀྲ་ཤིས་ཕུན་ཚོགས་ལགས། ཅིག་ནེལ་སོན་མན་ཌེ་ལ་དཔེར་ན་ད་ཅིག་བཙོན་ཁང་ནས་གློད་གྲོལ་མ་བཏང་གོང་ལ་དཔེར་ན་ད་གིན་དཔལ་ལྡན་གོང་ཚུགས་ནས་བྱས་ནས་མཐའ་མ་ཅིག་ཁྲིམས་གཏུག་ཅིག་གནང་བའི་སྐབས་ལ་ཡ་ཁོ་རང་གིས་བཤད་ཡས་དེ་ངས་མི་རིགས་དཀར་པོའི་དབང་ཤེད་ཅན་འདི་ཚོ་མཉམ་དུ་ལ་འཐབ་རྩོད་བྱེད་ཀྱི་ཡོད། མི་རིགས་ནག་པོའི་དབང་ཤེད་ཅན་འདི་ཚོ་ལ་འཐབ་རྩོད་བྱེད་ཀྱི་ཡོད། ངས་འཐབ་རྩོད་འདི་གང་ལྟར་དབང་ཤེད་བྱེད་མཁན་དང་ཨ་ནི་འདྲ་མཉམ་མེད་མཁན་གྱི་ཨ་ནི་འདི་ཚོ་ལ་ཡ་འཐབ་རྩོད་གཅིག་པ་བྱེད་ཀྱི་ཡོད་གསུངས་ནས། དེ་ཕལ་ཆེར་ད་བར་ལམ་ཁོ་རང་ལ་རྗེས་དྲན་གནང་མཁན་གང་ག་གིས་འདི་ལ་ཡ་དཔེ་ད་ཅིག་ལུང་དྲངས་ཡས་ར་པོ་ཅིག་ཆགས་བསྡད་ཀྱི་འདུག་ཅིག་བཙོན་ཁང་ནས་བཞུགས་པའི་སྐབས་ལ་ཡ་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་སེལ་ཡ་འཐབ་རྩོད་གནང་བའི་ནང་ནས་ད་ཅིག་དྲན་གསོ་བྱེད་དགོས་ཡས་ཀྱི་གནས་ཚུལ་ཅིག་དཔེ་མཚོན་གཅིག་གཉིས་ཤིག་དྲངས་ན་ག་རེ་ག་རེ་ཡོད་རེད། ད་བཙོན་ཁང་ལ་ད་ལྟ་དཔེ་བཞག་པ་ཡིན་ན་ག་རེ་ཟེར་དགོས་རེད། བཞུགས་པའི་རིང་ག་ད་ལྟ་ང་ཚོ་ལོ་རྒྱུས་ནང་ལ་ད་སྐད་གྲགས་ཆེ་ཤོས་དེ་རོ་བན་ཨའི་ལན་ལོ་27་བཞུགས་པ་དེ་རེད། འདི་རྒྱལ་ཁབ་ཀྱི་གཏོར་བཤིག་གི་ཨ་ནི་ད་ནག་ཉེས་ཀྱི་ཐོག་ནས་བཞུགས་པ་རེད། ཡིན་པ་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། ལྷོ་ཨ་ཧྥེ་རི་ཀ་ཟེར་དུས་ཙ་ནས་ཅིག་མི་རིགས་ནག་པོ་དང་དཀར་པོ་ཙམ་མ་རེད། ལྷོ་ཨ་ཧྥེ་རི་ཀ་ཨ་ནི་འཛིན་བཟུང་བྱེད་མཁན་ཨ་ནི་མང་ཆེ་གི་བསམ་བློའི་ནང་ལ་ཨ་ནི་ཅིག་གི་མི་རིགས་དཀར་པོ་ཡིན་པ་ཅིག་བསམ་གྱི་ཡོད་དེ། ཡང་ཅིག་གནས་ཚུལ་གཞན་དག་ཞིག་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ལྷོ་ཨ་ཧྥེ་རི་ཀ་རང་གི་མི་རིགས་དངོས་གནས་འདི་ཨ་ནི་ཉུང་ཤས་ཅིག་མ་གཏོགས་ད་ལྟ་མི་རིགས་ནག་པོ་དེ་ཚོ་ཡིན་པ་ཡིན་ནའི་བྱང་ཕྱོགས་ནས་མར་སླེབས་པ་རེད་ཟེར་བྱས་གནས་ཚུལ་ཅིག་ཡོད་རེད་ལ། དེ་ག་ནང་བཞིན་གྱི་ཨ་ནི་ལྷོ་ཨ་ཧྥེ་རི་ཀའི་ནང་ལ་ཡིན་ནའི་ད་ཅིག་གི་ཁོ་རང་ཚོ་རིགས་རུས་འདྲ་མི་འདྲ་མང་པོ་ཡོད་རེད། འདི་ནང་ནས་སྐད་གྲགས་ཆེ་ཤོས་དེ་ད་ལྟ་ང་ཚོ་གི་ནམ་རྒྱུན་ཤེས་དེ་ཨ་ནི་ཛུ་ལུ་ཟེར་མཁན་དང་ཡང་འདི་མིན་པའི་གི་གཞན་དག་ད་ལྟ་ནེལ་སོན་མན་ཌེ་ལ་གི་རིགས་རྒྱུད་དེ་ཚོ་རེད། ཁོ་རང་ནང་ཁུལ་ཡིན་པ་ཡིན་ནའི་ཨ་ནི་ཅིག་འཆམ་མཐུན་མེད་པ་དང་དབང་ཡོད་བཤད་རེས་དང་ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ཨ་ནི་རང་དབང་འཐབ་རྩོད་སྐབས་ལ་ཡིན་པ་ཡིན་ནའི་བསམ་ཚུལ་མ་མཐུན་པའི་ཐོག་ནས་ཨ་ནི་མི་རིགས་ནག་པོའི་ཕན་ཚུན་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། འཛིང་རེས་དང་ཨ་ནི་མི་གསོད་ཁྲག་སྦྱོར་ཤུགས་ཆེན་པོ་བྱུང་ཡོད་རེད། དེ་དེ་བཞིན་གྱི་ཨ་ནི་ཅིག་གི་92 93་ཨ་ནི་ཅིག་མི་རིགས་དཀར་ནག་གི་ཨ་ནི་དཀའ་ངལ་སེལ་ཡས་ཀྱི་དུས་ཚོད་བབས་དུས་ཙམ་ཡིན་པ་ཡིན་ནའི་ཡང་དེའི་སྐབས་དེ་ཅིག་ཛུ་ལུ་དང་ཡང་གཞན་དག་གི་མི་རིགས་དེ་ཚོ་བར་ལ་ཨ་ནི་ཅིག་འཐབ་རྩོད་ཤུགས་ཆེན་པོ་བྱུང་རྗེས་ཨ་ནི་གནས་ཚུལ་ཁ་ཤས་ཐོག་ལ་ད་ལྟ་ཨ་ནི་ཅིག་གི་ ད་ལྟ་མོ་ཊའི་འཁོར་ལོའི་གི་ཨ་ནི་ཕྲེང་བ་མེ་སྤར་བསྡད་པ་དེ་འདྲའི་གི་ཐོག་ནས་ཕན་ཚུན་ག་རེ་ཟེར་དགོས་རེད། ཞེ་དྲག་གི་ཛ་དྲག་པོའི་ཐོག་ནས་ཨ་ནི་ངོ་རྒོལ་བྱེད་རེས་དང་འཐབ་རྩོད་བྱེད་རེས་བྱས་བྱས། གང་ལྟར་མི་རིགས་དཀར་པོ་དང་ནག་པོའི་འཐབ་རྩོད་ལས་ཨ་ནི་དེ་མི་རིགས་ནག་པོའི་ཕན་ཚུན་གྱི་འཐབ་རྩོད་དེ་ཛ་དྲག་པོ་ཞེ་པོ་ཆགས་བྱས་དེ་འདྲའི་གི་གནས་ཚུལ་བྱུང་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཅིག་གི་ད་ལྟ་ཡིན་པ་ཡིན་ནའི་ཨ་ནི་ཅིག་གི་ད་ལྷོ་ཨ་ཧྥེ་རི་ཀ་ཙམ་མ་རེད། ནེལ་སོན་མན་ཌེ་ལ་གི་ཨ་ནི་ཅིག་གི་ཨ་ཧྥེ་རི་ཀ་སྤྱི་ཡོངས་ཀྱི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དྲང་པོ་དང་བདེན་པ་དང་ཨ་ནི་དམངས་གཙོ། ཨ་ནི་ཅིག་དབང་ཆའི་འཐབ་རྩོད་འདིའི་ཐོག་ནས་ཨ་ནི་མི་རིགས་ལ་ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་མ་ཡོང་ཡ་གི་དཔེ་མཚོན་ལྟ་བུ་ང་རང་ཚོ་ཞུ་བསྡད་རེད། མན་ཌེ་ལ་ཁོ་རང་ཡིན་པ་ཡིན་ནའི་ཨ་ནི་ཅིག་སྲིད་འཛིན་ལས་དུས་གཅིག་མ་གཏོགས་མ་གནང་བ་བྱས་བྱས་ཨ་ནི་ཅིག་ཨ་ཧྥེ་རི་ཀའི་གི་ཨ་ནི་དབུ་ཁྲིད་རྣམ་པ་གཞན་དག་ཚོ་ལ་ཡིན་པ་ཡིན་ནའི་ད་ཅིག་དམངས་གཙོའི་ལམ་ལུགས་དང་མཐུན་པའི་ཐོག་ནས་དུས་ཚོད་ངེས་ཅན་ཅིག་རིང་ག་དབང་ཆ་ཟིན་པ་མ་གཏོགས་ཨ་ནི་ཅིག་མི་ཚེ་མཐའ་འཁྱོལ་བར་དུ་ཨ་ནི་དབང་ཆ་ཟིན་ཡས་ཀྱི་ལམ་ལུགས་མེད་པ་བཟོ་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་གི་ལྐོག་ཟ་རུལ་སུངས་དང་དེ་འདྲས་ཀྱི་ཨ་ནི་གནད་དོན་མང་པོ་ཞིག་ཐོག་ནས་ཨ་ནི་མི་རིགས་ནག་པོའི་ནང་ལ་ཡིན་པ་ཡིན་ནའི་འཐབ་རྩོད་ཀྱི་ཨ་ནི་ལོ་རྒྱུས་ཡོད་བསྡད་པ་རེད། ལགས་སེ། དེ་ཚོས་བཀྲ་ཤིས་མཚོ་ལགས། ད་དཔེར་ན་93་ལོ་ལ་ཡང་ནེལ་སོན་མན་ཌེ་ལ་བཙོན་ཁང་གློད་པ་རེད། དེ་ནས་བཟུང་སྟེ་ད་ལྷོ་ཨ་ཧྥེ་རི་ཀ་ནང་ལ་མི་རིགས་དཀར་ནག་དབྱེ་འབྱེད་ཀྱི་དཀའ་ངལ་འདི་ད་མཇུག་སྒྲིལ་བའི་དུས་མཚམས་ཅིག་ལ་ངོས་འཛིན་གནང་གི་ཡོད་རེད། འདི་འདྲའི་ཡོང་ཡས་ལ་དེ་ལ་ཡ་ཕྱོགས་གཅིག་ནས་ནེལ་སོན་མན་ཌེ་ལ་གི་མཛད་རྗེས་ཆེན་པོ་རེད། ཕྱོགས་གཞན་དག་དེ་ནས་སྐབས་དེ་དུས་ཀྱི་སྲིད་འཛིན། དཔེར་ན་མི་རིགས་དཀར་པོའི་སྲིད་འཛིན་ཌི་ཀླརཀ་ཁོ་རང་ཡིན་ནའི་སྙིང་སྟོབས་ཆེན་པོའི་ཐོག་ནས་འདི་བྱས་ཡོད་རེད། ཨ་ནི་དེ་མ་ཡིན་པ་ཅིག་རྒྱལ་སྤྱིའི་ནང་ནས་ཡིན་ནའི་ད་ལྷོ་ཨ་ཧྥེ་རི་ཀའི་སྐབས་དེ་དུས་མི་རིགས་དབྱེ་འབྱེད་དཀའ་ངལ་དེ་ལ་ཡ་ལས་འགུལ་དང་རྒྱབ་སྐྱོར་གྱི་གནས་ཚུལ་མང་པོ་ཞེ་པོ་ཅིག་སྤེལ་ཡོད་ཙང་ནས། འདི་གའི་གང་ག་ལོག་གི་ཐུན་མོང་གི་ཐོག་ནས་ནུས་ཤུགས་གཅིག་གི་ཐོག་ནས་ལྷོ་ཨ་ཧྥེ་རི་ཀའི་མི་རིགས་དབྱེ་འབྱེད་དཀའ་ངལ་ཅིག་སེལ་བ་ཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་རེད། འདི་སྒང་ལ་ཡ་མཆོག་ཏུ་གྱུར་པ་འདྲ་པོ་འདི་ད་ནེལ་སོན་མན་ཌེ་ལ་གི་མཛད་རྗེས་ཅིག་ངོས་འཛིན་བྱེད་དགོས་རེད། འདི་གནས་སྟངས་འདྲ་པོ་འདི་ག་འདྲ་ཅིག་རེད། སྤྱིར་བཏང་ད་90་གོ་གྲངས་ནང་ལ་ཅིག་མི་རིགས་དཀར་པོའི་གི་ཨ་ནི་ལྷོ་ཨ་ཧྥེ་རི་ཀ་ལ་དབང་འཛིན་བྱས་ཏེ་ཨ་ནི་མཐའ་འཁྱོལ་ཡས་མེད་པ་ཅིག་དང་དྲང་བདེན་མེད་པ་ཅིག་དང་ཨ་ནི་ཅིག་གི་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ནའི་ཁོ་མུ་མཐུད་ནས་གནས་ཐབས་མེད་པའི་གི་གནས་སྟངས་ཅིག་ད་ཆགས་པ་རེད་ལ། ད་ག་ནས་ཆགས་ཡས་དེ་ཨ་ནི་ད་ནེལ་སོན་མན་ཌེ་ལ་གཙོས་པའི་ཨ་ནི་ཝོལ་ཊར་སི་སུ་ལུ། ཨ་ནི་ཨ་མད་ཁ་ཏ་ར་ཌ། ཨ་ནི་ད་ག་ནང་བཞིན་ང་ཚོ་བི་ཤོབ་ཊུ་ཊུ། དེ་བཞིན་གྱི་ཨ་ནི་ཅིག་གི་ANC་དང་དེ་མིན་པའི་PAC། དེ་མིན་པའི་རྒྱ་གར་མི་རིགས་ཀྱི་ཨ་ནི་རང་དབང་འཐབ་རྩོད་མང་པོའི་གི་ཨ་ནི་རྒྱལ་སྤྱིའི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། འཐབ་ཇུས་བྱས་བྱས་ཨ་ནི་དེ་འདྲའི་ཨ་ནི་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ། ད་ག་ནང་བཞིན་དེའི་སྐབས་ལ་ལྷན་རྒྱས་འགའ་ཤས་ཀྱིས་ཐུགས་དྲན་གསོས་གནང་གི་རེད། རྒྱ་གར་ཡིན་པ་ཡིན་ནའི་ཨ་ནི་ཅིག་ལྷོ་ཨ་ཧྥེ་རི་ཀའི་རྒྱབ་སྐྱོར་ཆེན་པོ་གནང་ཡོད་རེད། ང་ཚོས་དེའི་སྐབས་ལ་དྲན་གསོ་བྱེད་ཡ་གཅིག་ལ་དམིགས་བསལ་གྱི་ད་ལྟ་ཨ་ནི་སྲིད་བློན་ཟུར་པ་ར་ཇིབ་གྷན་དྷི་གི་དབུ་ཁྲིད་འོག་ལ་ཨ་ཧྥེ་རི་ཀ་ཐེབས་རྩ་ཟེར་བྱས་ཀྱི་དམིགས་བསལ་གྱི་དཔལ་འབྱོར་འདུ་འགོད་བྱས་པའི་གི་བརྒྱུད་རིམ་ཅིག་བྱུང་བསྡད་ཡོད་རེད། དེ་ཚོ་གང་གའི་གི་ཨ་ནི་ཅིག་ནུས་ཤུགས་གཅིག་ཏུ་སྤུངས་བྱས་གང་ལྟར་ཨ་ནི་ཅིག་ང་ཚོ་ཌི་ཀླརཀ་སྲིད་འཛིན་ཡིན་པའི་སྐབས་དེ་གང་ལྟར་ད་ཅིག་ཆིངས་སྒྲིག་ཅིག་དང་ཨ་ནི་མི་རིགས་དཀར་ནག་གི་དཀའ་ངལ་དེ་སངས་ཡས་ཀྱི་དུས་ཚོད་ཅིག་ལ་བབས་དུས་ཙམ་ནི་ཌི་ཀླརཀ་ཡིན་པ་ཡིན་ནའི་ཨ་ནི་ཅིག་རང་ཤེད་མ་བྱས་པ་དང་ད་ག་ནང་བཞིན་མི་རིགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སྤོབས་པའི་གི་ཨ་ནི་ཐོག་ནས་ཨ་ནི་ཅིག་གནས་ཚུལ་ལ་ཨ་ནི་དངོས་ཡོད་གནས་ཚུལ་མ་གཟིགས་པའི་བཟོ་འདྲ་མ་གནང་བའི་ཐོག་ནས་གང་ལྟར་འཆམ་མཐུན་ཡོང་ཡས་ཀྱི་ཨ་ནི་ལམ་ལ་ཕེབས་ཙང་ཨ་ནི་93་ལོ་ལ་སྲིད་འཛིན་ཟུར་པ་ནེལ་སོན་མན་ཌེ་ལ་དང་F.W. de Klerk ཁོ་གཉིས་ཆ་ལ་ཐུན་མོང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་འདི་གི་རང་བཞིན་གྱི་ཨ་ནི་དེ་འབྲེལ་ཡོད་ཚང་མས་ཀྱི་ཨ་ནི་ད་ཕྱག་ལས་གནང་བ་དང་ཨ་ནི་ཅིག་གི་འགྲིག་འཇགས་ཡོང་ཡས་ཀྱི་ཐབས་ཤེས་བྱས་པའི་དེ་ངོས་འཛིན་གསལ་པོ་རེད། ལགས་སོ། དེ་ནས་པདྨ་བདེ་ཆེན་ལགས། ད་ལྟ་གོང་དུ་བཀྲ་ཤིས་ཕུན་ཚོགས་ལགས་གསུངས་པ་ནང་བཞིན་རེད། ད་སྐབས་དེ་དུས་ཕ་གིའི་གི་གནས་སྟངས་གཅིག་པོ་མ་ཡིན་པ་ཕྱིའི་རྒྱལ་ཁབ་ནས་ད་ཞེ་པོ་ཅིག་གི་ལས་འགུལ་སྤེལ། ལས་འགུལ་སྤེལ་དུས་མང་པོའི་གི་ནང་ལ་ཡ་མན་ཌེ་ལ་རང་དབང་དགོས་ཀྱི་རེད། ཨ་ནི་མི་རིགས་དཀར་ནག་དབྱེ་འབྱེད་འདི་བྲལ་དགོས་རེད། འདྲ་མཉམ་དང་འདི་དགོས་རེད། སྐད་འབོད་གང་ག་འདི་རེད་དོ། དཔེར་ན་ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ཡུ་རོབ་ནང་ལ་ཡིན་ནའི་རེད། སྐབས་དུས་ལས་འགུལ་ཞེ་པོ་ཅིག་སྤེལ་བ་རེད། ནོ་བེལ་ཞི་བའི་གཟེངས་རྟགས་ཕུལ་དགོས་ཡས་ཀྱི་གནས་སྟངས་དགོས་ཡས་དེ་འདྲས་ཀྱི་གོང་དུ་ད་བཀྲ་ཤིས་ཕུན་ཚོགས་གསུངས་ནས་བྱས། སྐབས་ད་ལྟའི་གི་ཨ་ཧྥེ་རི་ཀའི་འགྱུར་བ་ཆེན་པོ་དེ་ཡོང་ཡས་ལ་ཡ་རྒྱལ་སྤྱིའི་གནོན་ཤུགས་དང་རྒྱལ་སྤྱིའི་གི་རྒྱབ་སྐྱོར་དང་དེ་གི་ཞེ་པོ་ཅིག་གི་ཤུགས་རྐྱེན་ཆེ་བ་ཅིག་ངོས་འཛིན་གནང་ཐུབ་ཐུབ་མ་རེད། ད་འདི་ད་100%་ངོས་འཛིན་གནང་ཐུབ་ཡ་ཅིག་རེད། ཨ་ནི་ལྷག་པར་ད་འདིའི་གྲངས་འདི་འདི་མིན་འགྲོ་བསམ་གི། ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་གསུངས་སོང་། ཅིག་དུས་ཚོད་ཁོ་ར་འཛམ་གླིང་རང་གི་ཅིག་གི་འགྱུར་འགྲོས། མི་མང་གི་བསམ་བློ། ཨ་ནི་རྒྱ་གར་ཡིན་ན་དེའི་སྐབས་ལ་ཡ་རང་བཙན་ཐོབ་ཚར་ཚར་རེད། ཨ་མི་རི་ཀའི་ནང་ལ་ཡིན་ན་ཅིག་གི་ད་སྤྱི་དམངས་ཀྱི་ ཐོབ་ཐང་གི་ད་ལས་འགུལ་དེ་ཚོ་སྤེལ་དང་སྤེལ་བཞིན་པ་དང་དེ་ཚོའི་ཐོག་ལ་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་མཁན་དེ་ཚོ་ཅིག་རེད། འཛམ་གླིང་ནང་ལ་ཡིན་ནའི་ད་ཅིག་གི་སྤོ་ལོ་རྩེད་མཁན་ཡིན་ནའི་རེད། གཞས་ཞབས་བྲོ་བཏང་མཁན་སྐད་གྲགས་ཆེ་ན་དེ་ཚོ་ཚང་མས་ཀྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ད་མི་རིགས་འདྲ་མཉམ་དགོས་ཡ་དང་དེ་ཚོའི་ཐོག་བསམ་བཏང་བྱས་ཙང་ནེལ་སོན་མན་ཌེ་ལ་གློད་གྲོལ་བཏང་དགོས་ཡོད་གསུང་ཡ་ད་ག་ནེལ་སོན་མན་ཌེ་ལ་དོ་བདག་སྒེར་གཅིག་གི་གནས་ཚུལ་ཙམ་མིན་པ། ཁོང་གློད་གྲོལ་བཏང་ཡ་དེ་ཁོང་ཡ་དང་པོ་ནས་བཅུག་ཡ་ཁོ་ར་ག་རེ་དོན་དག་བཅུག་པ་རེད། བྱས་ཙང་ཁོང་གི་རྩ་དོན་གཅིག་གི་ཐོག་ལ་ཡ་ད་ཅིག་གི་མ་འགྲིག་ཅེས་བྱས་ནས་མི་འགྲིག་འགྲིག་གི་མི་འདུག་ཟེར་ཉེས་མིང་གི་ཐོག་ནས་མི་རིགས་དཀར་པོའི་གི་ཨ་ནི་བཙོན་འཇུག་གཞུང་གི་བཙོན་འཇུག་བྱས་ཙང་ད་ཁོང་གློད་དགོས་ཡོད་ཟེར་དུས་ག་ལ་དངོས་གནས་དྲང་གནས་ད་དེ་འདྲས་འཐབ་རྩོད་བྱེད་མཁན་མི་གཅིག་གློད་དགོས་ཀྱི་ཡོད་པ། ཨ་ནི་དེ་འདྲས་འཐབ་རྩོད་བྱས་པའི་གི་མངོན་འདོད་དེ་ཚོ་སྒྲུབ་དགོས་ཀྱི་ཡོད་པ། དེ་འདྲས་ཀྱི་ཨ་ནི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་གཅིག་བྱས། ཨ་ནི་རྒྱལ་སྤྱིའི་གི་ད་ཡི་གནོན་ཤུགས་ཡོད་ཡོད་བྱས། ཨ་ནི་དེའི་སྒང་དེ་ལ་དེའི་སྐབས་ཀྱི་སྲིད་འཛིན་ཌེ་ཀླརཀ་ཟེར་དེ་ཁོང་ཡིན་ནའི་ཁོ་རང་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་ལ། ལྷག་པར་དུ་རྒྱལ་ཁབ་ནང་གི་གནས་སྟངས་བལྟས་པ་ཡིན་ནའི་ད་དེ་འདྲས་ཅིག་མ་གནང་བ་ཐབས་མེད་ས་རེད་བ། དྲག་སྤྱོད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། དཔལ་འབྱོར་ཉམས་རྒུད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། གང་ལྟར་ད་དེ་འདྲའི་རབ་ཅིག་མ་གནང་བ་ཨ་ནི་གནས་ཐུབ་ཡ་མེད་པའི་གི་ཅིག་སྐབས་ལ་ཡིན་དུས་ཨ་ནི་དགོངས་བཞེས་ཡང་བཞེས་ཤིག་མ་གནང་ཀ་མེད་རབ་ཅིག་ཡིན་ས་རེད། ད་ཡིན་ནའི་མི་ནོ་བེལ་ཞི་བདེའི་གཟེངས་རྟགས་ཅིག་དང་ཁོ་རང་གཉིས་ལྷན་རྒྱས་ཕུལ་ཡ་ཕུལ་འོས་པ་ཞེ་པོ་ཅིག་རེད་བ་གནང་། དེ་ནས་1996་ལོའི་སྤྱི་ཟླ་4་པའི་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཁར་ཆིབས་བསྒྱུར་མཛད་པའི་སྐབས་སུ་ནེལ་སོན་མན་ཌེ་ལ་དང་མཇལ་འཕྲད་གནང་སྐབས་དབུ་ཁྲིད་རྣམ་གཉིས་ཀྱི་ལྷན་དུ་གསར་འགོད་པ་ཚོ་ལ་ཡང་བཀའ་སློབ་གནང་བའི་བརྙན་འཕྲིན་དུམ་བུ་ཅིག་འདི་ཅིག་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། His Holiness is known throughout the world for his commitment to values for which every decent human being, no matter in what part of the world, strives for. There are millions of people who admire this person. So I'm one of them. Now today, my dream fulfilled. So I pray and I wish, you see, all your hard work, you see, can succeed. And not only benefit for people in this country, but also I think for humanity, I think you can be a very good example. གོང་དུ་རྣམ་པ་ཚོ་གསན་གཟིགས་གནང་བ་འདི་སྐྱབས་མགོན་རིན་པོ་ཆེ་ཅིག་ལྷོ་ཨ་ཧྥེ་རི་ཁ་ཆིབས་བསྒྱུར་གནང་བའི་སྐབས་ཀྱི་བརྙན་པར་ཅིག་རེད། ཨ་ནི་འདི་ནང་ལ་ཡང་ནེལ་སོན་མན་ཌེ་ལ་དམ་པ་དེ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་ཡང་རྗེས་སུ་ཡི་རང་དང་བསྔགས་བརྗོད་གནང་བ་དང་ཆབས་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡིན་ནའི་ནེལ་སོན་མན་ཌེ་ལ་གི་མཛད་རྗེས་ལ་ཡང་བསྔགས་བརྗོད་དང་ཨ་ནི་ཁོ་རང་གི་མཛད་རྗེས་ལ་འཛམ་བུ་གླིང་མི་མང་གི་རྒྱབ་སྐྱོར་དང་འདི་དགོས་ཡའི་བཀའ་སློབ་འདུག་གནང་གི་འདུག་བཀྲ་ཤིས་ཕུན་ཚོགས་ལགས། ད་ལྟ་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་ནེལ་སོན་མན་ཌེ་ལ་མཇལ་བའི་སྐབས་ལ་ཡང་ཕ་གི་ཆིབས་ཞབས་ལ་བཅར་ཡོད་རེད། དེ་དུས་དབུ་ཁྲིད་རྣམ་པ་གཉིས་ཀྱི་མཇལ་འཕྲད་དེ་ཅིག་ག་འདྲས་རེ་ཅིག་དྲན་གསོ་གནང་མིན་ན། མཇལ་འཕྲད་ག་འདྲས་རེ་ཅིག་གནང་ཡོད་ན། རྣམ་པ་གཉིས་དབུ་ཁྲིད་རྣམ་པ་གཉིས་བར་ལ་ཡང་མཛའ་མཐུན་དང་ཕན་ཚུན་གུས་བཀུར་ཞུ་སྟངས་དང་དེ་ཚོ་ག་འདྲས་རེ་ཅིག་གནང་ཡོད་པ་ཡིན་ན། སྤྱིར་བཏང་ད་ལྟ་96་ལོ་གི་ཨ་ནི་ཆིབས་བསྒྱུར་རེད། ད་ག་ནང་བཞིན་གྱི་དེའི་མཇལ་འཕྲད་དེའི་སྐོར་དེ་རྒྱབ་ལྗོངས་གནས་ཚུལ་ཏོག་ཙམ་ཞུས་པ་ཡིན་ན། 90 གྲངས་ལོ་ལ་ཨ་ནི་ཅིག་གི་བོད་ཀྱི་གནས་ཚུལ་འདི་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ལ་ཤུགས་ཆེན་པོ་བྱས་བྱས་རྩོད་སློང་བྱས་བྱས་འགྲོ་བཞིན་པའི་སྐབས་དེ་རེད། དེ་ཡིན་ནའི་དེའི་སྐབས་དེ་ལ་ཨ་ནི་ཅིག་རྩ་བའི་ཡར་ཐོན་རྒྱལ་ཁབ་དང་ནུབ་ཕྱོགས་རྒྱལ་ཁབ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཐོབ་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་ཅིག་ཁ་སོ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་53་ནང་ནས་ཚོགས་མི་10་ཨ་ཧྥེ་རི་ཀ་ནས་ཡོང་གི་ཡོད་རེད། དེའི་སྐབས་ལ་ཨ་ཧྥེ་རི་ཀ་ནས་ང་ཚོ་རྒྱབ་སྐྱོར་ཐོབ་ཡས་འདི་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། འོས་ཅི་ཡང་ཐོབ་ཀྱི་ཡོད་མ་རེད། དེ་མེད་དུས་ཙམ་དེའི་སྐབས་ཀྱི་ཨ་ནི་ཅིག་གི་འཛིན་སྐྱོང་གི་ཨ་ནི་ཐུགས་ཐག་ཆོད་ཡས་ཅིག་ལ། ད་ཨ་ཧྥེ་རི་ཀ་ལྟ་བུ་ཅིག་ལ་ང་ཚོས་འབད་བརྩོན་བྱས་རྗེས་འབྲེལ་བ་ཅིག་མ་བཟོས་པ་ཡིན་ན། རང་བཞིན་གྱིས་ང་ཚོའི་ཨ་ནི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལྟ་བུའི་ནང་ལ་རྒྱལ་སྤྱི་གི་ཨ་ནི་རྒྱབ་སྐྱོར་ཐོབ་ཡས་ཀྱི་ཤུགས་སྣོན་དེ་ཁག་པོ་ཡོད་ཙང་། ཨ་ནི་འདིའི་སྐབས་ལ་ཨ་ནི་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་གི་སྡེ་ཚན་ཟེར་ཕྱི་དྲིལ་ལས་ཁུངས་ལ་སྒོ་ཕྱེ་བ་རེད། འདི་རིམ་པས་95་ལོ་ལ་ལྡི་ལི་ལ་མར་སྤོས་པ་རེད། ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་ལས་ཁུངས་ཞེས་བྱས། དམིགས་ཡུལ་གཙོ་བོ་དེ་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་ནང་ལ་ཨ་ནི་བོད་དོན་ཐོག་རྒྱབ་སྐྱོར་འཚོལ་ཡས་དང་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་རྒྱལ་སྤྱིའི་ཐོག་ནས་ཨ་ནི་རྒྱ་ནག་ལ་གནོན་ཤུགས་བསྐྲུན་ཡས་ཐབས་ཤེས་རེད། དེ་ཡིན་དུས་ཙང་ནས་ཨ་ནི་ཅིག་གི་93་ལ་ཨ་ནི་སྡེ་ཚན་བཙུགས་པ་ནས་བྱས་བྱས་འབད་བརྩོན་བྱས་བྱས་ཨ་ནི་འབྲེལ་ཡོད་ང་ཡིན་པ་ཡིན་ནའི་ཨ་ནི་ལྷོ་ཨ་ཧྥེ་རི་ཀ་ལ་ཐེངས་དང་པོ་94་ལོ་ལ་ཕྱིན་པ་རེད། ཨ་ནི་95འི་བར་དུ་ག་ལ་གང་འཚམ་གྱིས་ཨ་ནི་ལྷོ་ཨ་ཧྥེ་རི་ཀ་ནང་ལ་ང་ཚོས་ཅིག་ལས་ཁུངས་བཙུགས་ཡས་དང་ཆིབས་བསྒྱུར་གནང་ཡས་ཀྱི་འོག་གྲབས་ཆ་ཚང་སྒྲིག་ཐུབ་པ་རེད་ཅིག་རེད། དེ་ཡང་ཨ་ནི་ཅིག་གིས་ལྷོ་ཨ་ཧྥེ་རི་ཀ་ནང་ལ་ཆིབས་བསྒྱུར་གནང་ཡས་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། ལྷོ་ཨ་ཧྥེ་རི་ཀ་དེ་ཨ་ནི་ དེའི་སྐབས་ལ་ཨ་ནི་ཅིག་གི་མི་རིགས་ནག་པོའི་འོས་ཐོབ་བྱས་མི་རིགས་ནག་པོའི་གཞུང་ཅིག་བྱས། ཨ་ནི་ད་ག་ནང་བཞིན་ཨ་ཧྥེ་རི་ཁའི་ནང་ལ་ཨ་ནི་དམངས་གཙོའི་ལམ་ལུགས་ཅན་གྱི་རྒྱལ་ཁབ་ཅིག་བྱས། ཨ་ནི་འདིའི་ནང་ལ་གལ་ཆེ་ལ་ཨ་ནི་ཅིག་གི་ཨ་ཧྥེ་རི་ཁའི་ནང་ནས་ཨ་ནི་ཅིག་སྟོབས་ཆེ་ཤོས་དང་ཨ་ནི་ཅིག་གང་ཅིའི་ཐོག་ནས་ཨ་ནི་མིག་དཔེ་ཡོད་པ་དེ་ལྷོ་ཨ་ཧྥེ་རི་ཁ་ཆགས་ཀྱི་ཡོད་ཙང་ང་ཚོས་ལྷོ་ཨ་ཧྥེ་རི་ཁ་ལ་དམིགས་ཡུལ་ཟིན་པ་རེད། དེ་ཡིན་དུས་ཙང་ནས་95ལོ་ལ་ཆིབས་བསྒྱུར་གནང་ཡས་འོག་གྲབས་བསྒྲིགས་ཡོད་དེ་གནས་སྟངས་ཅིག་གིས་95ལ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། 96ལོ་ལ་ཆིབས་བསྒྱུར་གནང་བ་རེད། 96ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་པའི་ནས་ཆིབས་བསྒྱུར་གྱི་སྣེ་ལེན་སྣེ་བསུ་སྲུང་སྐྱོབ་སྒང་ག་ཨ་ནི་ལྷོ་ཨ་ཧྥེ་རི་ཁ་གཞུང་ནས་གནང་ཡོད་རེད་ལ། དེ་ག་ནང་བཞིན་གྱི་གཞུང་འབྲེལ་གྱི་ཕྱི་སྲིད་ལས་ཁུངས་ཀྱི་སྣེ་ཤན་ཡིན་ནའི་ཨ་ནི་བསྐོས་གནང་བྱས་དེ་འདྲ་རེད། དེ་ཡིན་དུས་ཙང་ནས་འདིའི་སྐབས་ལ་ཨ་ནི་མཇལ་འཕྲད་འདི་ལྷོ་ཨ་ཧྥེ་རི་ཁའི་ཨ་ནི་སྲིད་འཛིན་གཟིམ་ཤག་ཁེབ་ཊའུན་ལ་ཡོད་པ་འདི་ཊེན་ཧེ་སི་ཟེར་ས་དེ་གནང་བ་རེད། སྤྱིར་བཏང་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཨ་ནི་ཅིག་གི་རྒྱལ་ས་བཞི་སྐད་གྲགས་ཆེན་པོ་ཡོད་རེད། ཁེབ་ཊའུན་འདི་ཨ་ནི་གྲོས་ཚོགས་ཀྱི་བསྟི་གནས་བྱས། ཇོ་ཧ་ནེས་བྷག་འདི་དཔལ་འབྱོར་གྱི་བསྟི་གནས། པྲི་ཊོ་རི་ཡ་འདི་ཆབ་སྲིད་ཀྱི་བསྟི་གནས། ཨ་ནི་བླུམ་ཧྥོན་ཊེན་ཟེར་མཁན་འདི་ཁྲིམས་ལུགས་ཀྱི་བསྟི་གནས་དེ་རེད། དེ་ཡིན་ཙང་སྐབས་དེ་དུས་ཙམ་ནས་ཨ་ནི་སྲིད་འཛིན་ནེལ་སོན་མན་ཌེ་ལ་ཁེབ་ཊའུན་ལ་བཞུགས་གདན་འཇགས་ཀྱི་ཡོད་པའི་དུས་ཚོད་སྟབས་བསྟུན་བྱས་ཁེབ་ཊའུན་ཊེན་ཧེ་སི་སྲིད་འཛིན་ལས་ཁུངས་མཇལ་འཕྲད་གནང་བ་རེད། མཇལ་འཕྲད་གནང་དུས་ཙམ་ནས་གཞུང་འབྲེལ་གྱི་མཇལ་འཕྲད་རེད། ད་ག་ནང་བཞིན་གྱི་ཨ་ནི་མཇལ་འཕྲད་སྐབས་དེ་ལ་དེ་སྐབས་ཀྱི་ཨ་ནི་སྐུ་སྒེར་དྲུང་ཆེ་ཨ་ནི་གུས་རང་བྱས་བྱས་གང་ལྟར་མཇལ་འཕྲད་གནང་བའི་སྐབས་དེ་དང་པོ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དང་ནེལ་སོན་མན་ཌེ་ལ་ཕན་ཚུན་འཚམས་འདྲི་གནང་རེས་དང་ཨ་ནི་ཕན་ཚུན་གྱི་ཨ་ནི་ག་སོ་མཛད་པ་འཕྲིན་ལས་དེ་ཚོ་ལ་བསྔགས་བརྗོད་དང་ཨ་ནི་ཐུགས་རེ་གནང་བ། ཨ་ནི་འདིའི་ཞོར་ལ་ཅིག་ད་ལྷོ་ཨ་ཧྥེ་རི་ཀ་ལ་ང་ཚོའི་གི་ལས་ཁུངས་བཙུགས་ཡས་ཀྱི་འོག་གྲབས་ཡོད་པ་གཞིར་བཟུང་གི་འདི་གླེང་སློང་ཡང་དེ་སྐབས་བྱུང་བ་རེད། ཨ་ལས་ལགས་སེ། དེ་འདྲ་ཡིན་དུས་ཙང་ནས་ལྷོ་ཨ་ཧྥེ་རི་ཀ་ནང་ལ་ཨ་ནི་ང་ཚོ་དོན་གཅོད་ཁང་བཙུགས་ཡས་འདི་ཨ་ནི་གཞུང་འབྲེལ་གྱི་ག་རེ་ཟེར་དགོས་རེད། བཀའ་མོལ་ཐོག་ནས་ཨ་ནི་སྲིད་འཛིན་གྱི་ཐོག་ནས་ཨ་ནི་དགོངས་བཞེས་ཐོག་ནས་བཙུགས་པ་ཅིག་རེད། ལགས་སེ། དེ་ནས་པདྨ་རྡོ་རྗེ་ལགས་ད་ནེལ་སོན་མན་ཌེ་ལ་ལོ་རྒྱུས་སྒང་ལ་བགྲོ་གླེང་བྱས་པའི་ད་ཞེ་པོ་ཅིག་གི་བགྲོ་གླེང་བྱས་མང་པོ་ཡོང་བསྡད་ཀྱི་འདུག་ད་གོང་དུ་བཀྲ་ཤིས་དཔལ་འཛོམས་ལགས་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གིས་ཡིན་ནའི་ད་རེས་ནེལ་སོན་མན་ཌེ་ལ་འདས་གྲོངས་སོང་བའི་རྗེས་ལ་ཡིན་ནའི་ནང་མི་ཚོ་ལ་གསུང་འཕྲིན་གནང་ཡ་འདུག་ད་ཨ་ནི་ཁ་སང་དཔེར་ན་ཕ་གིའི་འཛམ་བུ་གླིང་གི་དབུ་ཁྲིད་བརྒྱ་ཕྲག་བརྒལ་བ་འཛོམས་ནས་རྗེས་དྲན་ཞུས་པ་རེད། དེ་ཚོས་ཅིག་ག་རེ་ཅིག་མཚོན་གྱི་ཡོད་རེད་དགོངས་ཀྱི་འདུག་ད་སྐུ་ཞབས་ནེལ་སོན་མན་ཌེ་ལ་གིས་གཅིག་ནས་མི་ཚེའི་ལོ་རྒྱུས་ད་གིན་ནས་ཅིག་གསུངས་ཞུས་པ་རེད། གལ་ཆེ་ཤོས་དེ་ལ་ཡ་ད་བཙོན་ཁང་ནང་ལ་ལོ་27བཞུགས་པའི་གི་སྐབས་ལ་ད་ག་སེ་མ་བཞུགས་པ་བྱས་བྱས་ནས་མུ་མཐུད་ནས་ལས་འགུལ་ཅིག་གནང་བཞུགས་པའི་ཨ་ནི་མཐར་ད་ཅིག་གློད་གྲོལ་ཐོབ་པ་དང་གློད་གྲོལ་ཐོབ་པའི་རྗེས་ཀྱི་ཕྱག་ལས་དེ་ཚོའི་ཐོག་ནས་ད་ད་ལྟ་གུས་བཀུར་ཆེན་པོ་ཞེ་པོ་ཅིག་ད་ཁོང་ད་རིང་སྐུ་ཞིང་ལ་ཐེབས་པའི་རྗེས་ལ་ཅིག་རྒྱལ་ཁབ་རྒྱ་མཚོ་གི་ཨ་ནི་འགོ་ཁྲིད་ཕེབས་ཨ་ནི་ད་ད་ལྟ་ང་ཚོ་གུས་བཀུར་གནང་ཡ་དང་ཅིག་གུས་བརྩི་ཞུ་ཡ་དེ་འདྲས་རེད། གལ་ཆེ་ཤོས་དེ་འདི་རེད་བསམ་གི། ཁོང་ཚུར་ད་བཙོན་ཁང་ནས་ཚུར་གློད་གྲོལ་མི་ཚང་མའི་བསམ་པར་ད་ལོ་27ཨ་ནི་མི་རིགས་དཀར་པོའི་གཞུང་གི་འདི་གོ་ཚོ་ཅིག་ཁོང་ལ་ཡ་དང་པོ་ཨ་ནི་དེ་སྔ་ཡིན་པའི་འདི་གོ་བྱས་བཞག་པ་ཅིག་ལ་ཡ་ད་དངོས་གནས་དྲང་གནས་སེམས་ནང་ལ་འཁོན་འཛིན་ཞེ་པོ་ཅིག་ཡོང་ཡ་དང་ད་དངོས་གནས་མི་རིགས་དཀར་པོ་ལ་ཡ་ཅིག་དགྲ་ཤ་ལེན་ཡ་དང་དེ་འདྲས་ཀྱི་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཡག་གི་བཟོ་ལྟ་ཅིག་ཆགས་ཡོད་རེད་དེ། དེ་འདྲས་རྩ་བ་ཉིད་ནས་མེད་པ་མི་དཔེ་དེ་འགྱུར་བསྡད་པ་ཅིག་ཕེབས་བྱས་ནི་ད་དངོས་གནས་དྲང་གནས་རྒྱལ་ཁབ་རང་གི་བསམ་བློའི་ཐོག་རྒྱལ་ཁབ་འཛུགས་སྐྲུན་ཆེད་དུ་དམངས་གཙོ་དགོས་ཀྱི་ཡོད་རེད། རང་དབང་དགོས་ཀྱི་ཡོད་རེད། འདྲ་མཉམ་དགོས་དེ་ཡོང་ཡག་ལ་ད་བཟོད་བསྲན་དང་ཨ་ནི་ཅིག་གི་འཆམ་མཐུན་ཡོང་ཡག་དང་ཨ་ནི་མཉམ་གནས་ཡོང་ཡག་དེ་ད་འདོད་ན་མ་འདོད་ནས་ཚང་མ་ལྷན་རྒྱས་བསྡད་དགོས་ཀྱི་ཡོད་ཙང་དེ་འདྲའི་ཆ་ནས་ཅིག་ཚང་མ་མཐུན་པོ་འཆམ་པོ་བྱས་བྱས་ནི་ཨ་ནི་ཅིག་དཔལ་འབྱོར་ཡར་རྒྱས་ཡིན་ན་རེད། སྤྱི་ཚོགས་བདེ་འཇགས་ཡིན་ན་རེད། དེ་ཡོང་ཡག་ལ་ཡ་འབད་བརྩོན་གནང་པ་དེ་གི་ཨ་ནི་ཅིག་འཛམ་བུ་གླིང་ཡིན་ན་རེད། གཡས་གཡོན་གྱི་མངའ་ཁུལ་དེ་གིན་བཀྲ་ཤིས་ཕུན་ཚོགས་ལགས་གསུངས་སོང་། ད་མངའ་ཁུལ་གྱི་ཨ་ཧྥེ་རི་ཁའི་ནང་གི་སྤྱི་ཚོགས་ཀྱི་གནས་སྟངས་དང་ཆབ་སྲིད་གནས་སྟངས་ཡིན་ན་འགའ་ཤས་ད་དཔེ་དེ་མི་ཚེ་ཁོ་རང་གཙོ་འཛིན་བྱས་བསྡད་ཀྱི་ཡོད་རེད་བ། སྲིད་འཛིན་བྱས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་དེ་ཚོ་འདྲ་བོ་ལ་མིག་དཔེ་བཟང་པོ་ཞེ་པོ་ཅིག་བསྟན་གནང་བྱས། གང་ལྟར་ཁོང་གི་མཛད་རྗེས་ཆེ་ཤོས་དེ་ཚོ་ད་མཇུག་སྒོ་ཡ་ཅིག་གི་འཁོན་འཛིན་མེད་པའི་ཨ་ནི་བཟོད་བསྲན་དང་ཨ་ནི་ཅིག་གི་འཆམ་མཐུན་མཉམ་གནས་ཐུབ་ཡག་ཐོག་ལ་ཡ་འབད་བརྩོན་ཞེ་པོ་ཅིག་ད་དེ་ཚོའི་གྲངས་ལས་སླ་པོ་ཡོད་མ་རེད། དྲག་སྤྱོད་བྱེད་ཡ་ལས་སླ་པོ་ཡོད་རེད་དེ། ཡིན་ནའི་དངོས་གནས་དྲང་གནས་ཞི་འགྲིག་བྱེད་ཡ་དེ་ཞེ་པོ་ཅིག་ཁག་པོ། འདི་ལོ་དང་ཟླ་བ་བསྟུན་བྱས་བྱས་ནས་གནང་བའི་གི་མཛད་རྗེས་ཆེན་པོ་ཡོད་ཙང་རེད། དེ་ནས་ད་ང་ཚོ་ཅིག་ལས་རིམ་གཟིགས་མཁན་ནས་ཅིག་ཞལ་པར་ཞུ་ཡི་དེ་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་ཅིག་བཀའ་འདྲི་དང་དེ་འདྲ་ཡོད་ན་ཐུང་ཐུང་བྱས་གནང་ཡ་འབད་བརྩོན་གནང་རོགས་གནང་། དང་པོ་དེ་ལྡེ་ར་ལྡུན་ནས་བསྟན་འཛིན་ལགས་ཞལ་པར་གནང་། བསྟན་འཛིན་ལགས་གསུང་རོགས་གནང་། ཨོ་གསུང་རོགས་གནང་། ད་ནི་ང་དྲི་བ་དེ་དེ་ཡིན། ད་རྣམ་པ་གཉིས་སུ་ལན་བསྐྱོན་ན་འགྲིག་གི་ཡོད་ལ། ཨོ་གསུང་དང་། གསན་གི་འདུག་ལ། གསུང་དང་གསུང་དང་། ལོ། ད་ལྟ་ནེལ་སོན་མན་ཌེ་ལ་ད་ལྟ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གཉིས་ད་ལྟ་ད་མི་རིགས་ཀྱི་ཨ་ནི་འཐབ་རྩོད་ཨ་ནི་སེལ་གནང་ཡ་དེ་ད་ཞི་བའི་སྒང་ནས་སེལ་གནང་གི་ཡོད་རེད་བ་ལ། དེ་ཙམ་པ་ལ་ཡ་ཨ་ནི་ད་རྩ་བའི་ཞི་བ་ཡིན་པ་དང་གཅིག་པ་ཡིན་པ་ཅིག་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་མི་རིགས་ཀྱི་ཨ་ནི་ག་ས་བདེན་དོན་བཙལ་ཡ་དང་ཨ་ནི་ནེལ་སོན་མན་ཌེ་ལ་གི་ཨ་ནི་མི་རིགས་ཀྱི་བདེན་དོན་བཙལ་ཡ་དེ་གཉིས་ལ་མི་འདྲ་བའི་ཁྱད་པར་ག་འདྲ་ཞིག་ཡོད་ན་དེའི་སྐོར་ལ་མདོར་ཙམ་གསུངས། ལགས་སོ། དེ་བཀྲ་ཤིས་ཕུན་ཚོགས་ལགས་སྙིང་བསྡུས་གསུང་རོགས་གནང་། སྤྱིར་བཏང་ད་ལྟ་ལྷོ་ཨ་ཧྥེ་རི་ཀ་གི་དཀའ་ངལ་འདི་ཨ་ནི་ག་རེ་ཟེར་དགོས་རེད། གཞི་རྩའི་གི་ཨ་ནི་དཀའ་ངལ་འབྱུང་གཞི་འདི་མི་རིགས་དབྱེ་འབྱེད་ཀྱི་འབྱུང་གཞི་འདི་རེད། དེ་ཡིན་དུས་ཙང་ནས་ནེལ་སོན་མན་ཌེ་ལ་གི་ཨ་ནི་ཅིག་འཐབ་རྩོད་གཙོ་བོ་འདི་མི་རིགས་དབྱེ་འབྱེད་ཀྱི་གཞུང་དེ་མེད་པ་བཟོ་ཡ་ཅིག་དང་ཨ་ནི་མི་རིགས་དབྱེ་བ་མེད་པའི་གི་ལྷོ་ཨ་ཧྥེ་རི་ཀ་གཞུང་ཅིག་བསྐྲུན་ཡས་དེ་རེད། ད་ང་ཚོ་བོད་དང་འབྲེལ་བའི་དམིགས་བསལ་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་གི་གནད་དོན་ཐོག་ལ་ང་ཚོ་རྒྱ་མི་རིགས་དང་བོད་པའི་བར་ལ་མི་རིགས་ཀྱི་འཁོན་འཛིན་ཡོད་མ་རེད། འདི་བདེན་པའི་གི་འཐབ་རྩོད་རེད། ཨ་ནི་འདི་ཁོ་འདི་ཡིན་དུས་ཙང་ནི་ཁོ་བདེན་པའི་འཐབ་རྩོད་འདི་དང་ཨ་ནི་ཅིག་ལྷོ་ཨ་ཧྥེ་རི་ཀའི་ཨ་ནི་མི་རིགས་དབྱེ་འབྱེད་ཀྱི་འཐབ་རྩོད་འདི་ཁ་ཁ་རེད། ལགས་སོ། དེ་ནས་ཅིག་བལ་ཡུལ་ནས་འཆི་མེད་ཐར་པ་ལགས་ཀྱིས་ཞལ་པར་གནང་། འཆི་མེད་ཐར་པ་ལགས་གསུང་རོགས་གནང་། ལོ། གསུང་རོགས་གནང་། ལགས། ངས་དགེ་རྒན་རོགས་པ་བཀྲ་ཤིས་ཕུན་ཚོགས་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་མ་འོངས་པ་ལ་བོད་གཞུང་གི་ཞབས་ཞུ་འདི་ལས་ཡ་མཐོ་པོ་ལ་ཡ་བཀའ་བློན་དང་དེ་འདྲའི་བཀའ་བློན་ཁྲི་པ་དེ་འདྲ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་པད་མ་བདེ་ཆེན་ལགས། ད་ལྷོ་ཨ་ཧྥེ་རི་ཀའི་ནང་ལ་ཡ་ནེལ་སོན་མན་ཌེ་ལ་གིས་མཛད་རྗེས་ཆེན་པོ་བསྐྱངས་ནས་ད་གང་ལྟར་ད་ལྟ་དྲན་གསོ་བྱེད་གནས་སྟངས་ཆགས་བསྡད་ཡོད་རེད། འགྱུར་བ་ཡང་ཆེན་པོ་ཞེ་པོ་ཕྱིན་ཡོད་རེད། ལྷོ་ཨ་ཧྥེ་རི་ཀའི་གི་ནེལ་སོན་མན་ཌེ་ལ་གི་ཆབ་སྲིད་ཀྱི་སྐུ་དབང་བཞག་ནས་ལོ་ཕལ་ཆེར་15་16་ཞིག་འགྲོ་བསྡད་ཀྱི་འདུག་ད་ལྟ་ཏོག་ཙམ་ཕར་བལྟས་པ་ཡིན་ན་ལྷོ་ཨ་ཧྥེ་རི་ཀའི་ནང་ལ་ཡ་ད་ནེལ་སོན་མན་ཌེ་ལ་ཁོ་རང་གི་དགོངས་བཞེད་ནང་བཞིན་གྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འགྲོ་བསྡད་ཀྱི་ཡོད་རེད་པས། ཡང་འདི་ལ་ཡ་ཕྲན་བུ་ཡང་བློ་དོགས་བྱེད་དགོས་གནས་སྟངས་ཅིག་ཡོད་རེད། ད་ལྷོ་ཨ་ཧྥེ་རི་ཀའི་ནང་ལ་དཔེ་དེ་ང་ཚོའི་ཕར་ཚུར་དུ་བ་སྐད་ཆ་དྲིས་བསྡད་ཀྱི་ཡོད་རེད། ཅིག་ནས་ཡང་དེ་ཚོའི་ཅིག་གནས་སྟངས་ཐོག་ལ་ཡ་རྩ་བའི་ད་ཁོང་གི་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ད་སྤྱི་ཚོགས་བརྟན་ལྷིང་དང་དེ་ཡོང་ཡ་དང་ད་ཅིག་ད་གིན་ནས་འདྲ་མཉམ་ཐོག་གནས་ཡ་ད་དེ་ཚོ་ཐོག་བཀའ་མོལ་གནང་བ་ནང་བཞིན་རེད། ཡིན་ནའི་ད་དེང་སང་གི་སྤྱི་ཚོགས་ནང་ལ་སྤྱི་ཚོགས་གཞན་ནང་བཞིན་གྱི་ཅིག་གི་དཀའ་རྙོག་དེ་འདྲ་ཡོད་ས་རེད། ལྷག་པར་དུ་ཅིག་མི་རིགས་ཕན་ཚུན་ནང་ལ་འཁོན་འཛིན་འདྲ་བོ་དེ་ཚོ་དང་ལྷག་པར་དུ་མི་རིགས་ནག་པོའི་ནང་དང་ཨ་ནི་མི་རིགས་ནག་པོ་དེ་ལྷོ་ཨ་ཧྥེ་རི་ཀའི་མི་རིགས་དེ་ཅིག་གི་མི་རིགས་ཟེར་དུས་མི་རིགས་ཨ་ཧྥེ་རི་ཀའི་གི་ད་མི་རིགས་ནག་པོའི་ནང་ནས་ནག་པོ་གཅིག་རེད་མི་འདུག་ག་ལ། ཡང་ཁོ་རང་ཚོའི་ཅིག་རིགས་རྒྱུད་འདྲ་མི་འདྲའི་གི་མི་སྡེ་དང་ཡང་དེའི་ཁུངས་རུ་དང་སྡེ་ཚན་མང་པོ་ཅིག་ཡོད་དུས་ཡང་དེ་ཚོའི་ནང་ལ་ཕན་ཚུན་ཕར་ཚུར་ཅིག་གི་འཆམ་པོ་མཐུན་པོ་མེད་པ་དེ་འདྲའི་གནས་ཚུལ་དེ་ཡོད་ས་རེད། ད་ཡིན་ན་སྤྱི་ཡོངས་ཆ་ནས་བྱས་པ་ཡིན་ན་ད་ལྷོ་ཨ་ཧྥེ་རི་ཀའི་ནང་ལ་དམངས་གཙོ་ཡོད་རེད། མི་རིགས་འདྲ་མཉམ་ཡོད་རེད། ཨ་ནི་ཅིག་གི་དེ་འདྲའི་ཆ་ནས་ཅིག་མི་མང་གི་འོས་བསྡུ་བྱས་པའི་གི་ཨ་ནི་གཞུང་ཅིག་ཡོད་རེད། བྱས་ཙང་ལམ་ལུགས་ཅིག་དང་ཡོད་ལམ་ལུགས་སྲ་བརྟན་ཅིག་ཡོད་པའི་ཆ་ནས་ཞེ་པོ་ཞེ་པོ་དེ་འདྲའི་ཅིག་གི་ཨ་ལོ་ཐེབས་ཡག་གི་ཉེན་ཁ་ཆེན་པོ་དེ་འདྲའི་གང་ཡང་ཡོད་ས་མ་རེད། དེ་འདྲའི་ཅིག་བསམ་གྱི་འདུག་ཨ་ནི་ད་གིན་ང་ཚོ་ཅིག་བཀའ་མོལ་ནང་ལ་ཡ་ད་ལྷོ་ཨ་ཧྥེ་རི་ཀའི་གི་ཨ་ནི་ལས་འགུལ་འཐབ་རྩོད་དང་ཅིག་བོད་པའི་ལས་འགུལ་གྱི་འཐབ་རྩོད་ནང་ལ་ཡ་ད་ཁྱད་པར་ཅིག་གི་ག་ཚོད་ཅིག་ཡང་འདྲ་མི་འདུག་དེ་ཡིན་དུས་ཅིག་མི་རིགས་ཀྱི་དབྱེ་འབྱེད་ཀྱི་འཐབ་རྩོད་དེ་བོད་པའི་གི་འཐབ་རྩོད་ཀྱི་ཆ་ཤས་ཅིག་ད་ཏན་ཏན་རེད་བསམ་གྱི་འདུག་ད་ཅིག་གི་ད་མི་རིགས་འདྲེས་མ་སོང་ནའི་རེད། མི་རིགས་གཞན་པ་ན་ད་བོད་མི་རིགས་དང་ཧན་མི་རིགས་ཡིན་ནའི་རེད། བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་གིན་གོང་དུ་གསུངས་དུས་ཙ་ནས་བོད་པའི་འཐབ་རྩོད་འདི་རྒྱ་ནག་དང་བོད་མི་རིགས་ཀྱི་བར་མི་རིགས་འཐབ་རྩོད་མ་རེད། མི་རིགས་འཐབ་རྩོད་མ་རེད། མ་རེད། གསུངས་སོང་། ཡིན་ན་མི་རིགས་ད་པདྨ་ལགས་ མི་རིགས་དབྱེ་འབྱེད་ཀྱི་འཐབ་རྩོད་ཟེར་ཆོག་ར། མི་རིགས་དབྱེ་འབྱེད་བྱས་པའི་གི་གནད་དོན་དེ་ཆ་ཤས་ཅིག་རེད་བསམ་གྱི་ཡོད་རེད། ད་ག་ད་པདྨ་ལགས་མཚོན་ན་བོད་ནང་ལ་ཡ་ད་རྒྱ་ནག་གཞུང་གིས་རྒྱ་རིགས་དང་བོད་རིགས་གཉིས་ལ་ཡ་དབྱེ་འབྱེད་ཀྱི་དཀའ་ངལ་བརྗོད་པ་འདི་ལ་ཡ་བོད་པ་ཚོ་ངོས་ནས་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་གསུང་མཁན་གནད་དོན་འདི་རེད་བ། འདི་ཆ་ཤས་ཅིག་རེད་བསམ་གྱི་ཡོད་རེད། ད་བོད་པའི་གི་འཐབ་རྩོད་ནང་ལ་ཡ། ལགས་སོ་ལགས་སོ། དེ་འཐབ་རྩོད་ཅིག་ཆ་ཤས་ཅིག་རེད། རྩ་བའི་དེ་ལས་ཞེ་དྲག་རྒྱ་ཆེ་རེད་བ། ལགས་ལགས་སོ། ཐུགས་རྗེ་གནང་། དེ་རིང་ང་ཚོ་གོང་དུ་གླེང་མོལ་ཞུ་ཡུལ་དེ་བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་འདི་ག་རླུང་འཕྲིན་ཁང་དུ་ང་ཚོའི་ཕྱག་སྦྲེལ་པདྨ་བདེ་ལེགས་གཉིས་རེད། ང་རྣམ་པ་གཉིས་ང་ཚོ་དུས་ཚོད་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཟླ་བ་འདི་ཚེས་26་ཉིན་མོ་དེ་མའོ་ཙེ་ཏུང་སྐྱེས་ནས་ལོ་120་འཁོར་བའི་དུས་ཚོད་ཅིག་འཁེལ་གྱི་ཡོད་རེད། རྒྱ་ནག་མི་མང་གིས་མ་ཤེས་པའི་མའོའི་ལོ་རྒྱུས་དང་མའོས་སྤེལ་བའི་གསར་བརྗེའི་ལས་འགུལ་ཁག་གི་ཤུགས་རྐྱེན་ག་འདྲ་ཡོད་མེད་སྐོར་ལ་ཡ་བགྲོ་གླེང་བྱེད་རྒྱུ་ཡིན། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོས་ཁ་པར་བཏང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།